ཨོ་བཀྲ་ཤིས་བདེ་ལེགས། དེ་ནས་བོད་དོན་ལན་བསྟར་ཁང་ནང་ལ་བཞུགས་པའི་ཨ་ནི་ཚོགས་གཙོ་ཚོགས་གཞོན་གཙོས་པའི་ཚོགས་མི་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ཁ་སང་ཨ་ནི་བོད་དོན་ལན་བསྟར་ཁང་གི་ཚོགས་མི་དགེ་བཤེས་བསྟན་འཕེལ་ལགས་ང་ལ་ཨ་ནི་བོད་དོན་ལན་བསྟར་ཁང་ནང་ལ་བཀའ་མོལ་ཅིག་གནང་ན་ཡག་པོ་འདུག་གསུངས་སོང་། སྤྱིར་བཏང་ང་རང་ངོས་ནས་ཅིག་གསར་འགྱུར་བརྒྱུད་ལམ་དང་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་བཀའ་མོལ་དེ་འདྲའི་བཤད་ཡ་ལ་ཞེ་དྲག་དགའ་བོ་མེད། རྒྱུ་མཚན་ག་རེ་ཡིན་ཟེར་ན། ཨ་ནི་ཅིག་སྤྱི་ཚོགས་དྲ་རྒྱ་དང་གསར་འགྱུར་བརྒྱུད་ལམ་དེ་ཚོ་ད་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་འཁྲུག་ཐེབས་ཡ་གི་བཟོ་འདྲ་ཅིག་མ་གཏོགས་སྤྱི་ཚོགས་ལ་ཡ་ཅིག་གོ་རྟོགས་སྤེལ་ཡ་གི་ནུས་པ་ཡོད་མཁན་འདྲ་བོ་ཅིག་གས་མཐོང་མ་སོང་། ད་ཡིན་པ་ཡིན་ན་བོད་དོན་ལན་བསྟར་ཁང་འདི་ཨ་ནི་དེ་སྔ་ཨ་ནི་ཅིག་ནང་ལོགས་མཉམ་ཞུགས་བྱེད་མཁན་གྱི་དེ་ནི་དྲ་གྲོགས་ཚང་མ་ལོ་དངོས་གནས་ཅིག་ལྷག་བསམ་རྣམ་དག་དང་དྲང་པོ་དྲང་བཞག་གི་ཐོག་ནས་ཨ་ནི་ཅིག་བོད་སྤྱི་པའི་དོན་དག་ལ་ཐུགས་ཁུར་གནང་བསྡད་པ་ཅིག་ཡིན་པ་ཤེས་ཀྱི་ཡོད་ཡིན་ཙང་ཨ་ནི། ད་མེད་མ་ལས་བྱས་ནས་འདུག་འཆར་གཞི་ལེན་ཡག་གི་འབད་བརྩོན་བྱས་པ་ཡིན། དེ་ནས་ངས་དེ་རིང་རྣམ་པ་ཚོ་ལ་ཞུ་ཡ་དེ་བོད་ཀྱི་དམངས་གཙོ་དང་ཨ་ནི་མི་མང་གི་ཐོབ་ཐང་ཟེར་ཡ་དེ་རེད། དེ་ཡིན་དུས་གང་ལ་ད་ང་ཚོ་བོད་ཀྱི་དམངས་གཙོ་བཤད་པ་ལ་ཨ་ནི་བོད་ཀྱི་དམངས་གཙོ་དེ་ག་དུས་ནས་ད་དབུ་བརྙེས་པ་རེད་ཟེར་ནས་ལབ་པ་ཡིན་ན། ཨ་ནི་བོད་ཀྱི་དམངས་གཙོ་དེ་1960ཐམ་པའི་སྤྱི་ཟླ་9པའི་ཚེས་2ཉིན་མོ་དེ་ལ་ད་ང་ཚོ་བོད་ཀྱི་དམངས་གཙོ་དེ་འདུག་སེ་དབུ་བརྙེས་པ་རེད། ད་འཛམ་གླིང་དེ་ནས་རྒྱལ་ཁབ་མང་པོ་ཅིག་གི་དམངས་གཙོའི་ལམ་ལུགས་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་ཅིག་རྒྱལ་ཁབ་སོ་སོ་ལ་ཡིན་ན་ཡང་དམངས་གཙོ་དབུ་བརྙེས་པའི་དུས་དྲན་སྲུང་བརྩི་བྱེད་ཀྱི་ཡོད་པ་ཇི་བཞིན། ང་ཚོ་བོད་ཀྱི་ཡིན་ན་ཡང་དུས་ད་ལྟའི་བར་དུ་སྤྱི་ཟླ་9པའི་ཚེས་པ་2ཉིན་མོ་དེ་ཨ་ནི་བོད་ཀྱི་དམངས་གཙོ་དབུ་བརྙེས་པའི་དུས་དྲན་ལ་སྲུང་བརྩི་ཨ་ནི་གཞུང་འབྲེལ་གྱི་བྱས་ཏེ་བྱེད་བཞིན་པ་དེ་ད་རྣམ་པ་ཚང་མས་མཁྱེན་གྱི་རེད། དེ་ཡིན་དུས་གང་ལ་ད་ང་ཚོས་ནམ་ཞག་རྒྱུན་དུ་ཨ་ནི་ཐ་སྙད་སྦྱར་སྟངས་ཀྱི་ནང་ནས་ང་ཚོ་རྒྱལ་ཁབ་དེ་དང་དེ་ལ་ཡ་ཨ་ནི་ཟླ་དུས་ཚེས་གྲངས་འདི་འདྲའི་ཅིག་ལ་དམངས་གཙོ་ཐོབ་པ་རེད། དམངས་གཙོ་ཐོབ་པའི་ཉིན་མོ་ཟེར་གྱི་རེད། དམངས་གཙོ་དབུ་བརྙེས་པའི་ཉིན་མོ་ཨོ་དེ་འདྲ་ཅིག་ཟེར་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་ང་ཚོའི་བོད་ཀྱི་དམངས་གཙོ་འདི་ཐོབ་པ་རེད་པས་ཟེར་ན་མ་རེད། ང་ཚོ་བོད་ཀྱི་དམངས་གཙོ་འདི་གནང་བ་རེད། བྱས་ཙང་དེ་ཡིན་ཙང་འཛམ་གླིང་གཞན་དག་གི་དམངས་གཙོ་འདི་ཐོབ་པ་རེད། ང་ཚོ་བོད་ཀྱི་དམངས་གཙོ་འདི་གནང་བ་རེད། དེ་གཉིས་དེ་ཁྱད་པར་ཅིག་ཕྱེ་དགོས་ཀྱི་རེད་བསམ་གྱི་འདུག་དེ་གཉིས་ཁྱད་པར་དེ་ག་རེ་རེད་ཟེར་ན། ད་འཛམ་གླིང་གི་སྤྱི་ཚོགས་ག་འདྲས་ཅིག་ཡིན་པ་ཡིན་ན། རྒྱལ་པོའི་ལམ་ལུགས་ཡིན་ན་འདྲ། སྐུ་དྲག་གི་ལམ་ལུགས་ཡིན་ན་འདྲ། ཨ་ནི་ཅིག་དམག་མིའི་དབང་སྒྱུར་ཡིན་ན་འདྲ། མདོར་ན། ཨ་ནི་གང་ཟག་བྱེ་བྲག་པ་ཅིག་གིས་ཡུལ་ཁམས་དུ་དབང་སྒྱུར་བྱས་བྱས་ནས་དེ་གི་འདོད་པ་ཁོ་ན་གི་ཐོག་ལ་ཡ་འགྲོ་བསྡད་པའི་གི་ད་གཅིག་སྡུད་ལམ་ལུགས་ཅིག་ཡོད་ར། དེའི་ལམ་ལུགས་དེ་ཚོ་དེ་ནི་མང་ཚོགས་ཀྱི་དེ་ནི་རང་དབང་དང་ཐོབ་ཐང་དང་ཧ་ཅང་ཉུང་ཉུང་དང་། དེ་ལས་ལྡོག་སྟེ་ཨ་ནི་མང་ཚོགས་ལ་གཉའ་གནོན་དང་ཨ་ནི་བཤུ་གཞོག་དང་ཨ་ནི་དཀའ་ངལ་མང་པོ་ཅིག་འོག་ལ་གནས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གང་ལ་ད་མང་ཚོགས་ལ་ཁེ་ཕན་ཡོད་པའི་གི་གཞུང་དེ་ད་དམངས་གཙོའི་གཞུང་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཇི་བཞིན། ཨ་ནི་མང་ཚོགས་མང་པོ་ཅིག་གིས་སོ་སོ་ལ་ཁེ་ཕན་ཡོད་པའི་གི་གཞུང་དུ་རྩོད་ལེན་བྱས་བྱས་ནས་སོ་སོའི་རྒྱལ་པོའི་ལམ་ལུགས་ཡིན་ན་འདྲ་འདུག་སྐུ་དྲག་གི་ལམ་ལུགས་ཡིན་ན་འདྲ་འདུག་དམག་མིའི་ལམ་ལུགས་ཡིན་ན་འདྲ་འདུག་ལམ་ལུགས་དེ་དག་ལས་སོ་སོ་གི་རང་བཙན་ཐོབ་ཡག་གི་ཆེད་དུ་ཨ་ནི་ཁ་ཤས་ཁ་ཤས་ཀྱིས་རྦད་དེ་སྲོག་དང་དེ་འདྲའི་གི་འགྲོ་སོང་བཏང་བྱས་ནས་དམངས་གཙོ་དེ་ཐོབ་ཀྱི་ཡོད་རེད། དེ་ལ་དམངས་གཙོ་ཐོབ་ཟེར་གྱི་ཡོད་རེད། བྱས་ཙང་ཀ་ང་ཚོ་བོད་ཀྱི་དམངས་གཙོ་དེ་ཨ་ནི་དུས་བྱས་ནས་ད་ང་ཚོ་མང་ཚོགས་ཀྱི་ངོས་ནས་དབང་སྒྱུར་ཟེར་ན་འདྲ་ཅིག་ང་ཚོ་གི་དབུ་ཁྲིད་གནང་མཁན་དེ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆགས་བསྡད་པ་རེད། ཁོང་གིས་ཨ་ནི་དབུ་ཁྲིད་གནང་ཡ་དེ་ལས་འདོད་པ་མ་ཁེངས་བྱས་ནས་ང་ཚོ་དམངས་གཙོའི་ལམ་ཁར་འགྲོ་གི་ཡིན་ཟེར་ནས་འཐབ་རྩོད་བྱས་ནས་ཐོབ་བཞག་པ་མ་ཡིན་པ། ཨ་ནི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་མང་ཚོགས་ལ་ཁེ་ཕན་ཆེ་ཤོས་དེ་ཡང་དག་པའི་དམངས་གཙོའི་ལམ་ཁ་ལ་འགྲོ་དགོས་ཡ་དེ་ཡིན་པ་དགོངས་ནས་ཨ་ནི་ང་ཚོ་ལ་མར་གནང་བཞག་པ་ཅིག་ཡིན་དུས། ཨ་ནི་ང་ཚོའི་དམངས་གཙོ་དེ་ཨ་ནི་གནང་བ་དང་གཞན་དག་གི་དམངས་གཙོ་དེ་ཐོབ་པ་རེད་ཟེར་ནས་ཞུ་དགོས་ཡའི་རྒྱུ་མཚན་འདུག་སེ་རེད། དེ་ནས་ང་ཚོ་ད་1960ཐམ་པའི་སྤྱི་ཟླ་2པའི་སྤྱི་ཟླ་9པའི་ཚེས་2ཉིན་མོ་དེ་ལ་ད་དམངས་གཙོ་དབུ་བརྙེས་ཡོད་པ་ཡིན་ན། དེའི་སྔོན་ལ་ང་ཚོ་དམངས་གཙོ་དབུ་བརྙེས་ཡ་ལ་ད་གོང་དུ་ཞུས་པ་ནང་བཞིན་རྒྱལ་ཁབ་སོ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 ་དམངས་གཙོ་དབུ་བརྙེས་ཡ་གི་ལ་དེའི་སྔོན་དུ་དམངས་གཙོ་ཐོབ་ཡ་གི་ཆེད་དུ་ད་ཅིག་འབད་བརྩོན་མང་པོ་ཅིག་བྱས་ཡོད་པ་ནང་བཞིན། ཨ་ནི་ང་ཚོ་བོད་ཀྱི་དམངས་གཙོ་འདི་ད་དབུ་བརྙེས་ཡ་ལ་ཡང་འབད་བརྩོན་ག་ལ་གང་འཚམ་ཅིག་བྱས་ཡོད་རེད། དེ་ཡང་ཨ་ནི་དང་པོ་དེ་ལ། 1950ཐམ་པ་ལོ་ལ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་16གི་ཐོག་ནས་བོད་ཆོས་སྲིད་གཉིས་ཀྱི་སྐུ་དབང་དེ་བཞེས། བཞེས་ནས་ལོ་གཉིས་ཀྱི་རྗེས་ལ་ཡ་ཨ་ནི་གོང་ས་མཆོག་གིས་ད་སྔོན་མའི་ང་ཚོ་སྐུ་དྲག་གི་ལམ་ལུགས་འདི་མུ་མཐུད་ནས། ང་ཚོ་ད་ལྟ་སྐུ་དྲག་གི་ལམ་ལུགས་དེ་མུ་མཐུད་ནས་འགྲོ་ཡ་མ་ཡིན་པ་དེ་ལ་ཡ་ཏོག་ཙམ་ཅིག་བསྒྱུར་བཅོས་ཅིག་བཏང་དགོས་ཡ་གི་དགོངས་པ་བཞེས་བྱས་ནས་ལེགས་བཅོས་ཚོགས་པ་དེ་བཙུགས་པ་རེད། ཡིན་པ་ཡིན་ན་ཡང་གོང་ས་མཆོག་གི་ཐུགས་རེ་ཆེན་པོ་གི་ལེགས་བཅོས་ཚོགས་པ་བཙུགས་པ་དེ་ཡང་ ཨ་ནི་ལོ་གཅིག་གཉིས་ཀྱི་རྗེས་ནས་ད་ལམ་འགྲོ་མ་བྱུང་བྱས་ནས་ལྷ་ཆོས་ཚོགས་པ་སྒོ་རྒྱག་དགོས་གནས་སྟངས་ཆགས་རེད། ལམ་འགྲོ་མ་འགྲོ་བའི་རྒྱུ་རྐྱེན་དེ་ཡང་ཨ་ནི་ང་ཚོ་བོད་རང་ལ་ཡོད་པའི་ད་འདིའི་སྔོན་ལ་ཅིག་ཕ་ཤུལ་བུ་འཛིན་གྱི་ལམ་ལུགས་ཟེར་ན་འདྲ། སྐུ་དྲག་གི་ལམ་ལུགས་དེ་གི་ཨ་ནི་ཅིག་གཞི་རྩ་འདྲ་བོ་དེ་མཐུག་པོ་ཡོད་པ་དང་གཅིག་གཉིས་ནི་ང་ཚོ་ཁྱིམ་མཚེས་རྒྱལ་ཁབ་ཤར་ཕྱོགས་ནས་རྒྱ་ནག་གིས་ང་ཚོ་སྒང་ལ་ཚུར་འདུག་སེ་ལག་པ་འཆང་ཡག་གི་འཆར་གཞི་དང་གྲ་སྒྲིག་དང་ག་ལ་གང་འཚམ་གྱི་ཨ་ནི་ཤུགས་ཚད་སླེབས་བསྡད་ཡོད་པ་དེ་གཉིས་ཀའི་གི་ལ་འདོད་པ་མེད་པའི་གནས་སྟངས་ཅིག་འོག་ནས་ཕྱི་ནང་གི་འགལ་རྐྱེན་དུ་མ་ལ་བརྟེན་ནས་སྒོ་རྒྱག་དགོས་ཟེར་ནས་ནམ་རྒྱུན་ང་ཚོ་ལོ་རྒྱུས་ཁག་ནང་བྲིས་བསྡད་ཡོད་པ་དེ་རེད། ད་དེ་ནས་59་གི་སྤྱི་ཟླ་3་པའི་ཚེས་31་གི་ཉིན་མོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་བཙན་བྱོལ་ལ་ད་མ་ཕེབས་རང་ཕེབས་ཅིག་གི་གནས་སྟངས་ཀྱི་འོག་ནས་བཙན་བྱོལ་ལ་ཕེབས་བྱས་ནས། ཨ་ནི་ད་རྒྱ་གར་གྱི་ས་མཚམས་ནས་ཚུར་སྤྱི་ཟླ་3་པའི་ཚེས་31་གི་ཉིན་མོ་དེ་ལ་ད་བཙན་བྱོལ་ལ་ཕེབས་པ་ཡོང་བ་རེད། དེ་ནས་མ་སུ་རི་ལ་བཞུགས་པའི་སྐབས་དེ་ལ་ཡང་། 1959་སྤྱི་ཟླ་11་པའི་ཚེས་17་གི་ཉིན་མོ་དེ་ལ་ཁོང་གི་ཞབས་རྗེས་སུ་བསྙེགས་པའི་ད་གཞུང་ཞབས་པ་ཆ་ཚང་ཁོང་ལ་མཇལ་ཁ་བཅར་བའི་སྐབས་ཅིག་ལ་ཁོང་ག་རེ་གསུངས་རེད་ཟེར་ན། ད་ང་ཚོའི་ཨ་ནི་པས་ད། སྔ་མའི་གི་ཕ་ཤུལ་བུ་འཛིན་གྱི་ལམ་ལུགས་འདི་འགྱུར་བ་གཏང་དགོས་འདུག་དེ་ཡིན་ཙང་དེ་འདྲའི་གི་ཐོག་ལ་ཁྱེད་རང་ཚོ་ངོས་ནས་ན་གྲོས་བསྡུར་བྱས་ཤོག་ཨ་ནི་མི་ཉན་པ་ང་རང་ཚོ་རྡོ་རྗེ་གདན་ལ་འཛོམས་ཀྱི་རེད། དེ་དུས་ཨ་ནི་ང་ཚོ་གྲོས་བསྡུར་ཡོང་གསུངས་ནས་ཨ་ནི་ལམ་སྟོན་གནང་། ལམ་སྟོན་གནང་པ་ནང་བཞིན་གྱི་1960་ཐམ་པ་གི་སྤྱི་ཟླ་2་པའི་ཚེས་3་ཉིན་མོ་དེ་ལ་དེ་ནས་རྡོ་རྗེ་གདན་ལ་ཡ་དེ་ནས་ང་ཚོ་ཆོལ་གསུམ་ཆོས་ལུགས་དང་བཅས་པའི་ཨ་ནི་བོད་མི་ཚང་མ་གིས་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྟན་བཞུགས་ཅིག་ཕུལ། སྐབས་དེ་དུས་བརྟན་བཞུགས་ཕུལ་ཡག་གི་དེ་ནས་མཎྜལ་ཡ་བཀྱག་མཁན་དེ་ཨ་ནི་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་དང་ད་ག་ནང་བཞིན་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས། ད་ག་ནང་བཞིན་ཁང་ཟུར་པད་མ་རྒྱལ་མཚན་ཁོང་རྣམ་པ་གསུམ་གྱིས་དེ་ནི་མཎྜལ་རྟེན་གསུམ་བཀྱག་བྱས། ང་ཚོ་གི་ཆོལ་གསུམ་ཆོས་ལུགས་དང་བཅས་པའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་ལྟ་བརྟན་བཞུགས་ཕུལ། བརྟན་བཞུགས་ཕུལ་བ་དང་མཉམ་དུ་དེ་ནི་ག་རེ་ཞུས་ཡོད་རེད་ཟེར་ན། དེ་ནི་ང་ཚོ་ཆོལ་གསུམ་ཆོས་ལུགས་དང་བཅས་པའི་རྡོག་རྩ་གཅིག་སྒྲིལ་བྱས་ནས་ད་ད་ལྟའི་གི་ད་ང་ཚོ་བོད་ཀྱི་ཆག་འཇིག་གི་གནས་སྟངས་དཀའ་ངལ་ཆེན་པོ་འདི་འདྲའི་ཅིག་གི་སྐབས་སུ་དེ་ནི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཁྱེད་ལས་གཞན་པའི་ང་ཚོ་སྐྱབས་དང་མགོན་གང་ཡང་མི་འདུག་དེ་ཡིན་ཙང་ཁྱེད་ཀྱིས་དེ་ནི་ང་ཚོ་སྣེ་ཁྲིད་ནས་ཨ་ནི་མགོན་སྐྱབས་གནང་རོགས་གྱིས། ཁྱེད་ཀྱིས་ག་རེ་འདྲ་ཅིག་གསུངས་པ་ཡིན་ན་ང་ཚོ་བཀའ་དགོངས་འོག་ལ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་བྱས་ནས་ཨ་ནི་ཁོང་གི་མདུན་ལ་དམ་བཅའ་ཕུལ། མནའ་བཞག་ཐོ་བཙུགས། དེ་ལ་དེ་ནི་ང་ཚོ་ད་ལྟ་རྡོ་རྗེ་གདན་གྱི་མནའ་གན་ཐོ་བོ་ཆེ་གསུང་ཡ་དེ་དེ་རེད། བྱས་ཙང་འདི་གིས་དེ་ནི་མནའ་བཞག་ཐོ་བཙུགས་བྱས་ཚར་བའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་གིས་ད་དེ་ཡིན་ན། དེ་ནི་ངེད་ཀྱིས་ད་ང་ཚོ་གཞུང་འདི་སྔ་མའི་ཕ་ཤུལ་བུ་འཛིན་གྱི་ལམ་ལུགས་དེ་དོར་བྱས་ནས་ཆོས་སྲིད་གཉིས་ལྡན་གྱི་དམངས་གཙོའི་གཞུང་ཅིག་སྒང་ལ་འགྲོ་ཡ་གི་ཨ་ནི་འདི་བྱེད་ཀྱི་ཡིན། དེ་ཡིན་དུས་སྒང་ལ་ཨ་ནི་ཁྱེད་རང་ཚོ་དམངས་གཙོའི་གཞུང་ཅིག་ཡོང་ཡ་ལ་དེ་ནི་མི་མང་གི་འཐུས་མི་དགོས་པ་རེད། དེ་ཡིན་དུས་ཁྱོད་རང་ཚོ་གི་ཨ་ནི་ཆོལ་ཁ་གསུམ་ནས་ཨ་ནི་འཐུས་མི་གསུམ་གསུམ་དང་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་ནས་འཐུས་མི་གཅིག་བཅས་བྱས་ནས་ཨ་ནི་སོ་སོའི་ཁོངས་སོ་སོ་བདམས་ཤོག་གསུངས་ནས། འོ་འདི་ལམ་སྟོན་དང་ན་ལམ་སྟོན་གནང་པ་ནང་བཞིན་གྱི་ཨ་ནི་ཆོལ་གསུམ་ཆོས་ལུགས་དང་བཅས་པའི་ད་མི་མང་ཚོ་སོ་སོ་སོ་ཁོངས་ནས་དེ་ནི་འཐུས་མི་བདམས། འཐུས་མི་བདམས་ནས་1960་ཐམ་པ་སྤྱི་ཟླ་9་པའི་ཚེས་2་ཉིན་མོ་སྐྱབས་མགོན་རིན་པོ་ཆེ་ཡར་རྡ་རམ་ས་ལ་བཞུགས་ཀྱི་རྡ་རམ་ས་ལ་ཡར་སྤོས་ཚར་དུས་རྡ་རམ་ས་ལ་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་འཐུས་མི་ཚོས་མཇལ་ཁ་ཞུས། འཐུས་མི་ཚོ་གིས་དེ་ནི་དམ་བཅའ་ཕུལ། དམ་བཅའ་ཕུལ་བའི་ཉིན་མོ་དེ་ནས་བཟུང་སྟེ་ད་ང་ཚོ་བོད་ཀྱི་དམངས་གཙོ་དབུ་བརྙེས་པ་རེད་ཟེར་བྱས་ནས་ད་ང་ཚོ་བོད་ཀྱི་དམངས་གཙོ་གི་བྱུང་རིམ་འདྲ་བོ་བཤད་ན་དེ་འདྲ་རེད། ད་དེ་ནས་ང་ཚོ་བོད་ཀྱི་དམངས་གཙོ་གི་འཕེལ་རིམ་འདྲ་བོ་བཤད་པ་ཡིན་ན། 1960་ཐམ་པ་སྤྱི་ཟླ་9་པའི་ཚེས་2་ནས་ང་ཚོ་དེ་ནས་བོད་ཀྱི་དམངས་གཙོ་དེ་དབུ་བརྙེས་བྱས། དེའི་རྗེས་ལ་རིམ་པས་ཀྱི་ད་བྲིན་ཁ་ལ་ཡང་འགྱུར་བ་འགྲོ་ཡོད་རེད་ལ། ལྷག་པར་དུ་ཨ་ནི་ཆོས་བརྒྱུད་ཀྱི་ནང་ནས་ཀྱང་ང་ཚོ་གདོད་མའི་ཆོས་བརྒྱུད་ཨ་ནི་བོན་པོའི་སྤྱི་འཐུས་ཨ་ནི་ཡང་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་གི་དེ་ནི་སྤྱི་འཐུས་ཡོང་ཡ་ཡོད་པ་དང་། ཨ་ནི་ད་ག་ནང་བཞིན་པའི་ད་དེ་འདྲའི་གི་འཕེལ་རིམ་མང་པོ་ཅིག་ཡོད་པའི་ནང་ནས་སྤྱིར་བཏང་དམངས་གཙོའི་འཕེལ་རིམ་གྱི་ནང་ནས་ད་ང་ཚོ་བསམ་བློ་བཏང་ས་གཅིག་དེ་69་གི་ལོ་ལ་ཡང་ང་ཚོ་མི་མང་གི་འཐུས་མི་དེ་ཨ་ནི་སྤྱི་འཐུས། སྤྱི་འཐུས་ཀྱི་ངོ་བོ་ལ་ཕར་བསྒྱུར། མིང་དེ་ལ་སྤྱི་འཐུས་བསྒྱུར། དེ་ནས་91་གི་ལོ་ལ་ད་སྤྱི་འཐུས་རྣམ་པ་ཚོ་གི་དེ་ནི་ང་ཚོ་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཨ་ནི་བོད་མི་བཙན་བྱོལ་བོད་མི་དེ་ནི་བཅའ་ཁྲིམས་གཏན་ལ་ཕབ། བཅའ་ཁྲིམས་ཀྱིས་མཚོན་པའི་ཁྲིམས་སྒྲིག་ཁག་གཏན་ལ་ཕབ་ནས་91་ནས་ད་ང་ཚོ་གི་དམངས་གཙོ་དེ་ཡང་ཨ་ནི་ཁྲིམས་ལུགས་ཡོད་པའི་དམངས་གཙོ། དེ་ནས་སྤྱི་འཐུས་རྣམ་པ་ཚོ་ཡིན་ན་མིང་དོན་མཚུངས་ཡིན་ཁྲིམས་བཟོ་ལྷན་ཚོགས། བྱས་ཙང་91་ནས་ད་ང་ཚོ་དམངས་གཙོ་དེ་བཙན་བྱོལ་གྱི་དམངས་གཙོ་དེ་ཆ་ལག་ཡོངས་སུ་ཚང་བའི་དམངས་གཙོ་ཅིག་ངོ་ལ་འདུག་སེ་འགྱུར་ཡོད་རེད། ད་91་ནས་ད་2001་བར་དུ་རེད། ད་2001་བར་དུ་ཨ་ནི་དམངས་གཙོའི་ཆ་ལག་ཡོངས་སུ་རྫོགས་པ་ཅིག་ཚང་ནས་སྐྱབས་མགོན་རིན་པོ་ཆེ་གི་ཆོས་སྲིད་ཀྱི་དབུ་ཁྲིད་བཞེས་བྱས་ནས་ལོ་10་གི་རྗེས་ལ་2001་ལོ་ལ་དེ་ནས་ང་ཚོ་བཀའ་བློན་ཁྲི་པ་དེ་ཡང་མི་མང་གི་ཐད་ཀར་འོས་འདེམས་བྱས་ནས། མི་མང་གི་ཐད་ཀར་འོས་འདེམས་བྱས་པའི་བཀའ་བློན་ཁྲི་པ་དང་པོ་དེ་ཨ་ནི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་འདུག་སེ་བདམས་པ་དང་། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གི་བཀའ་བློན་ཁྲི་པ་གི་ཐུགས་འགན་བཞེས་པ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཡིན་ན་ཆབ་སྲིད་ཀྱི་སྐུ་དབང་གི་ཨ་ནི་ཕྱེད་ཀ་ ཕྱེད་བགྲེས་ཡོལ་ལ་ཕེབས་བྱས། དེ་ནས་འགན་ད་ཤུགས་ཆེན་པོ་ཅིག་ད་བཀའ་བློན་ཁྲི་པ་ལ་མར་གནང་ནས་བཀའ་བློན་ཁྲི་པའི་ཐུགས་འགན་བཞེས། དེ་ནས་ལོ་10་དེ་2011་བར་དུ་ཨ་ནི་བཀའ་བློན་ཁྲི་པའི་ཕྱེད་བགྲེས་ཡོལ་གྱི་ཕྱེད་ད་ཆབ་སྲིད་སྐུ་དབང་ཆེན་པོ་བཞེས་པ་དང་སྐྱབས་མགོན་རིན་པོ་ཆེ་ཕྱེད་བགྲེས་ཡོལ་གྱི་ལོ་10་ལ་བཞུགས་ནས་2011་གི་ལོ་ལ་ད་མི་མང་གི་ཐད་ཀར་འོས་འདེམས་བྱས་པའི་བཀའ་བློན་ཁྲི་པ་ཨ་ནི་མཁས་དབང་བློ་བཟང་སེང་གེ། མཁས་དབང་བློ་བཟང་སེང་གེ་མཆོག་ཨ་ནི་བཀའ་བློན་ཁྲི་པ་ལ་ཡ་བདམས་ནས་ཨ་ནི་དམ་འབུལ་དེ་ད་ཅིག་2011་ཕྱི་ཟླ་8་པའི་ཚེས་8་ཀྱི་ཉིན་མོ་དམ་འབུལ་བཞེས་པའི་སྐབས་སུ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་དེ་ཨ་ནི་ཁོང་ལ་གནང་། དེ་ནས་སྐབས་དེ་དུས་ཨ་ནི་ངེད་ཀྱི་རྒྱལ་པོ་སྟག་བྲག་ནས་ལེན་པའི་གི་ད་ཆབ་སྲིད་ཀྱི་ཨ་ནི་ད་དབང་ཆ་ཆ་ཚང་དེ་ངས་དེ་རིང་ངས་སྲིད་སྐྱོང་སྟག་བྲག་ནས་ཚུར་ལེན་པའི་གི་དེ་ནི་ཆབ་སྲིད་སྐུ་དབང་ཆ་ཚང་དེ་ངས་དེ་རིང་སྲིད་སྐྱོང་ཨ་ནི་མཁས་དབང་བློ་བཟང་སེང་གེ་ལ་འདུག་སེ་གནང་གི་ཡིན། དེ་ཡང་ངས་ཨ་ནི་རང་ནི་སྙིང་འདི་བརྣག་པའི་འདོད་པའི་དོན་ཅིག་ཡིན་གསུངས་བྱས་ནས་ད་ང་ཚང་མས་མཁྱེན་པ་ལྟར་དུ་རེད། བྱས་ཙང་དེ་འདྲའི་གི་ད་ཆབ་སྲིད་སྐུ་དབང་ཆ་ཚང་གནང་བའི་གི་2011་བྱས་ནས་དེ་འདྲའི་གི་ད་ང་ཚོ་དམངས་གཙོའི་འཕེལ་རིམ་དེ་འདུག་སེ་བྱས་ནས་འཕེལ་ཡོང་པ་རེད། ད་དེ་འདྲའི་གི་དམངས་གཙོའི་འཕེལ་རིམ་དམངས་གཙོ་ཆ་ལག་ཡོངས་སུ་ཚང་བ་དེ་ལ་དེ་ནི་དམངས་གཙོ་ཀ་བ་གསུམ་ཞེས་ཡོངས་སུ་གྲགས་པའི་གི་དེ་ནི་ཀ་བ་གསུམ་དེ་ཨ་ནི་འཛིན་སྐྱོང་བཀའ་ཤག་རེད། ཨ་ནི་སྤྱི་འཐུས་ལྷན་ཚོགས་རེད། ཁྲིམས་ཞིབ་ཁང་དེ་གསུམ་དེ་ལ་ད་དམངས་གཙོ་ཀ་བ་གསུམ་ཟེར་གི་ཡོད་རེད། ད་དམངས་གཙོ་ཀ་བ་གསུམ་གྱི་ནང་ནས་ད་གཙོ་བོ་ང་ཚོ་བོད་ཀྱི་དམངས་གཙོ་འདི་ཨ་ནི་སྤྱི་འཐུས་དབུས་ལ་བཞག་པའི་དམངས་གཙོ་ཡིན་པ་ཡིན་ཙང་གཙོ་བོ་དེ་ད་སྤྱི་འཐུས་ཀྱི་ཨ་ནི་བོད་ཀྱི་ད་ལས་དོན་བྱེད་ཕྱོགས་ཀྱི་ཁྲིམས་དང་སྒྲིག་གཞི་ཡོངས་སུ་རྫོགས་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས། དེ་ཡིན་ཙང་ཁྲིམས་བཟོ་ལྷན་ཁང་ཟེར་གྱི་བཏགས། དེ་འདྲའི་འདྲ་བའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་གཏན་འབེབས་བྱས་པ་ནང་བཞིན་ཅིག་འཛིན་སྐྱོང་བཀའ་ཤག་གིས་དེ་ལག་བསྟར་བྱས་བྱས་ཨ་ནི་ད་བོད་ཀྱི་རྩ་དོན་ཨང་ཀི་དང་པོ་དེ་ལ་རྩ་དོན་རྩོད་ཡ། ཨ་ནི་འཛིན་སྐྱོང་ད་འཛིན་སྐྱོང་དང་གཞིས་ཆགས་སྲ་བརྟན་བྱེད་ཡ། ཨ་ནི་ཆོས་དང་ཤེས་རིག་དར་སྤེལ་བྱེད་ཡ་མཚོན་པའི་ཨ་ནི་ལས་དོན་དེ་བཀའ་ཤག་གིས་བསྒྲུབས། བཀའ་ཤག་གིས་བསྒྲུབས་པ་དེ་ཁྲིམས་ལྟར་འགྲོ་གི་འདུག་དང་མི་འདུག་གི་ཨ་ནི་རྩོད་པ་འདྲ་བོ་མ་སོང་ན་བྱས་ནས་ད་ཞུ་གཏུག་འདྲ་བོ་བྱེད་ས་དེ་ལ་ཨ་ནི་ཁྲིམས་ཞིབ་ཁང་ཟེར་ནས་དམངས་གཙོ་ཀ་བ་གསུམ་དེ་ལྗིད་མཉམ་སྟངས་འཛིན་རང་རང་སོ་སོ་གི་དེ་ནི་འགན་དབང་དེ་ལོགས་ཀ་ལོགས་པ་ཡོད་པ་དང་དེ་ཡང་དེ་ནི་གཅིག་གཞི་རྩའི་དམངས་གཙོ་ཀ་བ་གསུམ་དེ་ལྗིད་མཉམ་སྟངས་འཛིན་ཡིན་པ་གང་ཞིག་ལ། དེ་ཡང་ཕན་ཚུན་གཅིག་གིས་གཅིག་ལ་གཅིག་ལ་གཅིག་སྒྲིལ་གྱི་ཚུལ་དུ་ཡོད་པ། གཅིག་ལ་གཅིག་སྒྲིལ་གྱི་ཚུལ་དུ་ཡོད་སྟངས་དེ་ཡང་ཁྲིམས་བཟོ་ལྷན་ཚོགས་ཀྱིས་ཁྲིམས་བཟོས། འཛིན་སྐྱོང་བཀའ་ཤག་གིས་ལག་བསྟར་བྱས། ལག་བསྟར་བྱས་པ་ཁྲིམས་དང་མཐུན་མི་མཐུན་དེ་ཁྲིམས་ཞིབ་ཁང་གིས་གཟིགས། བྱས་ཙང་དེ་འདྲའི་གི་ད་དམངས་གཙོ་ཀ་བ་གསུམ་ཆ་ལག་ཚང་བ་ཅིག་ང་ཚོ་ཆགས་ཡོད་རེད། ད་འདི་དམངས་གཙོ་སྤྱིར་བཏང་དམངས་གཙོའི་གི་ལམ་ལུགས་ཆ་ཚང་ལ་ཡོད་བསྡད་པ་ཅིག་རེད། དེའི་ནང་ནས་ཀྱང་ཨ་ནི་དམངས་གཙོའི་ལམ་ལུགས་ཀྱི་ནང་ལ་སྲིད་འཛིན་ལམ་ལུགས་ཟེར་ཡ་དང་ཨ་ནི་ཅིག་སྲིད་བློན་ལམ་ལུགས་ཟེར་ཡ་དང་དེ་འདྲའི་གི་ལམ་ལུགས་མང་པོ་ཅིག་ཡོད་པའི་ནང་ནས་ང་ཚོའི་གི་ལམ་ལུགས་འདི་ཨ་ནི་གྲོས་ཚོགས་ལམ་ལུགས་ཟེར་ཡ་འདི་ཆགས་ཀྱི་ཡོད་ཟེར་བྱས་ནས་འོ་དེ་འདྲའི་གི་གནས་སྟངས་རེད། ད་ང་ཚོ་དམངས་གཙོ་ཀ་བ་གསུམ་བཤད་ཡོང་པའི་སྐབས་སུ་ཡང་ང་ཚོའི་ད་ཁྲིམས་སྒྲིག་གི་ལམ་ནས་དམངས་གཙོ་ཀ་བ་བཞི་པ་ཡོད་མ་རེད་དེ། ཡིན་ན་ཡང་ཨ་ནི་ཅིག་ཡོངས་གྲགས་ཟེར་ན་འདྲ། ཨ་ནི་གནས་སྟངས་ཅིག་གི་ཐོག་ནས་ཡང་དམངས་གཙོའི་ཀ་བ་བཞི་པ་གི་སྐད་ཆ་བཤད་དགོས་རེད། དེ་ག་རེ་རེད་ཟེར་ན་གསར་འགྱུར་ལྷན་ཁང་དེ་རེད། གསར་འགྱུར་ཁག་དེ་དམངས་གཙོ་ཀ་བ་བཞི་པ་ལ་ཡང་ངོས་འཛིན་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དམངས་གཙོའི་གཞུང་གཅིག་གི་ངོས་ནས་བཤད་པ་ཡིན་ན་གལ་ཆེ་ཤོས་དེ། མང་ཚོགས་ཀྱི་ཆབ་སྲིད་དང་འཛིན་སྐྱོང་དང་སྒྲིག་འཛུགས་ཀྱི་གནས་སྟངས་དེ་ཇི་བཞིན་ཅིག་ཤེས་རྟོགས་བྱེད་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། དེ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། མང་ཚོགས་ཀྱི་ཆབ་སྲིད་ཀྱི་གོ་རྟོགས་དེ་སྐྱོ་དྲགས་སོང་ན། དེ་ནས་ཆབ་སྲིད་ཀྱི་ཤོག་ཁག་ཟེར་ན་འདྲ། ཆབ་སྲིད་པ་དེ་ཚོས་སོ་སོ་གི་མངོན་འདོད་འགྲུབ་ཡག་གི་ཆེད་དུ་ཨ་ནི་ཆབ་སྲིད་ཀྱི་གཡོ་སྒྱུ་སྣ་ཚོགས་སྟོན་བྱས་ནས། དེ་གཡོ་སྒྱུའི་འོག་ལ་མང་ཚོགས་ཚུད་བྱས་ནས། མང་ཚོགས་ཀྱི་དངོས་ཡོད་བདེན་པའི་གནས་ལུགས་ཀྱི་ཐོག་ལ་འོས་མ་འཕེན་བྱས། ཨ་ནི་ཆབ་སྲིད་ཀྱི་གཡོ་སྒྱུའི་འོག་ནས་ཤོག་དང་ཤོག་སྒྲིག་ཨ་ནི་ཅིག་དེ་འདྲའི་གི་ཐོག་ནས་ཨ་ནི་གནས་སྟངས་ཆགས་འགྲོ་གི་ཡོད་པ་ཡིན་ཙང་། མང་ཚོགས་ཆབ་སྲིད་པའི་གཡོ་སྒྱུའི་འོག་ལ་མ་ཚུད་ཡ་གི་ཆེད་དུ། མང་ཚོགས་ཀྱི་ཨ་ནི་སྒྲིག་འཛུགས་ཀྱི་གནས་སྟངས། ཨ་ནི་འཛིན་སྐྱོང་གི་གནས་སྟངས། ཆོས་རིག་དར་སྤེལ་དང་གང་ལྟར་ཡོངས་སུ་རྫོགས་པའི་གནས་སྟངས་དེ་ཇི་མ་ཇི་བཞིན་ཞིག་ཤེས་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་། དེ་ཤེས་ཡ་གི་དོན་དུ་དེ་ནི་གསར་འགྱུར་བརྒྱུད་ལམ་ཁག་གི་དེ་ཚོ་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཨ་ནི་གསར་འགྱུར་བརྒྱུད་ལམ་ནང་ནས་མར་བསྒྲགས་བྱས། མང་ཚོགས་ཀྱི་དགོས་མཁོ་ངོ་མ་དེ་གང་ཡིན་པ། རྩ་དོན་འཐབ་རྩོད་ཀྱི་གནས་ལུགས་ངོ་མ་དེ་གང་ཡིན་པ། ལས་ཀ་ཡག་ག་བྱེད་མཁན་ངོ་མ་དེ་གང་ཡིན་པ། ལས་ཀ་སྡུག་ག་བྱེད་མཁན་དེ་གང་ཡིན་པ། དེ་འདྲའི་འདྲ་བའི་ལེགས་ཉེས་རྣམ་པར་ཕྱེ་ནས་མང་ཚོགས་ལ་གསལ་བོར་སྟོན་ཐུབ། གསལ་བོར་བསྒྲགས་ཐུབ་པ་ཡིན་ན། དེ་ནི་མང་གཙོ་དེ་ཨ་ནི་ མང་ཚོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་མགོ་ཚོས་པའི་ཐོག་ནས་ཨ་ནི་དམངས་གཙོ་ཅིག་ཆགས་ཀྱི་ཡོད་ཙང་དམངས་གཙོ་ཡང་དག་པ་ཅིག་ཆགས་ཀྱི་ཡོད་དུས། ཨ་ནི་གསར་ཁང་ཁག་དེ་དམངས་གཙོ་ཀ་བ་བཞི་པ་ལ་ཡང་ཁྲིམས་ཐོག་ནས་ངོས་ལེན་མེད་པ་ཡིན་ན་ཡང་ལམ་ལུགས་ཐོག་ནས་ངོས་ལེན་ལྟ་བུ་ཅིག་ཐོབ་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ད་རྣམ་པ་ཚོས་མཁྱེན་གྱི་རེད། ངས་སྔས་མ་ང་ཚོ་གསར་ཁང་གཉིས་སྒོ་བརྒྱབ་པ་ལ་དགའ་བསུ་ཞུས་པ་རེད། ངས་དེ་དགའ་བསུ་ཞུ་དགོས་ཡ་གི་རྒྱབ་ལྗོངས་དེ་ག་རེ་རེད་ཟེར་ན། ངས་གོང་དུ་ཞུས་པ་ནང་བཞིན་གསར་ཁང་ཁག་དེ་གལ་ཆེན་པོ་ཡིན་པ་དང་དམངས་གཙོ་ཀ་བ་བཞི་པ་ལྟ་བུ་ཅིག་ཡིན་པ་དེ་དངོས་ཡོད་གནས་ཚུལ་ཡིན་པ་གང་ཞིག་ལ། དེ་ཡིན་དགོས་པའི་རྒྱུ་མཚན་དེ་མང་ཚོགས་ཀྱི་གོ་རྟོགས་སྤེལ་གྱི་ཆེད་དུ་ཡིན་པ་ཡིན་དུས། ང་ཚོ་གི་གསར་ཁང་ཁག་དེ་ཚོས་བར་སྐབས་གཅིག་ནས་རྦད་དེ་ཤོག་དང་རུས་སུ་ཆད་བྱས་ནས། རྦད་དེ་ང་ཚོ་མང་ཚོགས་ཀྱི་ལ་གནས་ལུགས་ངོ་མ་སྟོན་ཡག་གི་ཆེད་དུ་ཨ་ནི་ཅིག་མང་ཚོགས་ལ་ཡང་གནས་ལུགས་རྫུན་མ་དེ་ནས་ཆབ་སྲིད་པའི་ལག་ཆ་ཆགས་བྱས། མདོར་ན་གསར་ཁང་གང་ག་ལོ་ཆབ་སྲིད་པའི་གཡོ་སྒྱུ་འཁྲབ་སའི་སྡིངས་ཆ་ལྟ་བུ་ཅིག་ཆགས་པ་ཡིན་ཙང་། དེ་གསར་ཁང་གི་ངོ་བོ་དེ་མཚོན་མི་ཐུབ་པ། གསར་ཁང་གི་ལས་དོན་དེ་སྒྲུབ་མི་ཐུབ་པ་ཙམ་དུ་མ་དེ་ལས་ལྡོག་སྟེ། ཨ་ནི་གསར་ཁང་གི་ག་ཚོད་མང་ཚོགས་ལ་མགོ་རྨོངས་དུ་བཅུག་གི་ཡོད་པ་ཡིན་ཙང་། དེ་འདྲའི་འདྲ་བའི་གསར་ཁང་དེ་ཡོད་པ་ལས་མེད་པ་དགའ་གི་འདུག་ཨ་ནི་དེ་ཡིན་ཙང་སྒོ་བརྒྱབ་པ་དེ་ལ་དགའ་བསུ་ཞུ་དགོས་རྒྱབ་ལྗོངས་རྒྱུ་མཚན་དེ་དེ་འདྲས་ཆགས་བསྡད་པ་བྱས་ཙང་། དེ་ཡིན་ཙང་དམངས་གཙོའི་ཀ་བ་བཞི་པའི་ཐ་སྙད་ཐོབ་དགོས་ཡག་གི་དགོས་པ་དང་རྒྱུ་མཚན་དེ་འདྲས་རེད། དེ་ཡིན་ཙང་ཨ་ནི་དམངས་གཙོའི་ཀ་བ་བཞི་པ་ཟེར་ཡ་དེ་ཁྲིམས་ཐོག་ནས་མེད་ན་དོན་ཐོག་ནས་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་ཐོབ་བསྡད་ཀྱི་ཡོད་རེད་ཟེར་བྱས་ནས། ད་དེ་ཡན་ཆོད་དེ་ངས་བོད་ཀྱི་དམངས་གཙོ་ངོ་སྤྲོད་བྱེད་སྟངས་འདྲ་བོ་བྱས་ན་འགྲིག་གི་འདུག་བསམ་གྱི་འདུག་ད་དེའི་རྗེས་ལ་ད་མི་མང་གི་ཐོབ་ཐང་དེ་ག་རེ་རེད་ཟེར་ཡ་དེ་རེད། ད་བརྗོད་གཞི་གཉིས་པ་དེ། ད་བརྗོད་གཞི་གཉིས་པ་དེ་མི་མང་གི་ཐོབ་ཐང་དེ་ག་རེ་རེད་ཟེར་ཡ་དེ་རེད། ད་གཞི་རྩའི་ད་མི་མང་ལ་ཐོབ་ཐང་མང་པོ་ཡོད་རེད། ང་ཚོ་དེ་ནས་བཅའ་ཁྲིམས་རིན་པོ་ཆེ་གི་ལེའུ་གཉིས་པ་ཡོངས་སུ་རྫོགས་པ་མི་མང་གི་ཐོབ་ཐང་དང་འགན་དབང་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ཡ་ཨ་ནི་ཅིག་རང་དབང་ཐོབ་ཐང་མང་པོ་ཡོད་རེད། ད་ཡིན་ན་ཡང་ང་ཚོ་མི་མང་གི་དམངས་གཙོའི་གཞུང་གཅིག་གི་ངོས་ནས་བཤད་ན་མི་མང་གི་ཐོབ་ཐང་དམངས་གཙོའི་ཐོབ་ཐང་ངོ་མ་དེ་ག་རེ་རེད་ཟེར་དུས་གདམ་བྱ་དང་གདམ་བྱེད་གཉིས་དེ་རེད། གདམ་བྱ་དང་གདམ་བྱེད་གཉིས་ཟེར་དེ་ག་རེ་རེད། འོས་འཕེན་ཡ་དང་འོས་ལ་ལངས་ཡ། སོ་སོ་གི་དབུ་ཁྲིད་དེ་སོ་སོས་བདམས་ཆོག་གི་ཡོད་རེད། སོ་སོ་སོ་སོའི་དབུ་ཁྲིད་བྱེད་ཆོག་གི་ཡོད་རེད། སོ་སོའི་མི་རིགས་དང་རྒྱལ་ཁབ་འདི་གི་དབུ་ཁྲིད་དེ་སོ་སོས་བདམས་ཆོག་གི་ཡོད་རེད། རྒྱལ་ཁབ་དང་མི་རིགས་དེ་གི་དབུ་ཁྲིད་སོ་སོས་བྱེད་ཆོག་གི་ཡོད་རེད། བྱས་ཙང་གདམ་བྱ་དང་གདམ་བྱེད་གཉིས་ཀའི་ཐོབ་ཐང་དེ་མང་ཚོགས་ལ་ཡོད་པ་དེ་ལ་ད་དམངས་གཙོ་གི་ཐོབ་ཐང་ཆེ་ཤོས་དེ་རེད། དེ་རྒྱལ་པོའི་ལམ་ལུགས་དང་དེ་ནས་ཅིག་སྐུ་དྲག་གི་ལམ་ལུགས་དང་དེ་ནས་ཅིག་དམག་མི་གི་དབང་སྒྱུར་དང་དེ་འདྲའི་གི་གཅིག་སྡུད་དབང་སྒྱུར་དེ་ཚོ་ལ་མེད་བསྡད་པའི་གི་ད་ཐོབ་ཐང་དེ་བླ་ན་མེད་དམངས་གཙོའི་ཐོབ་ཐང་དེ་གདམ་བྱ་གདམ་བྱེད་གཉིས་དེ་རེད། བྱས་ཙང་། ད་འདི་དམངས་གཙོའི་གི་ངོས་ནས་གལ་ཆེ་ཤོས་དང་སྲོག་རྩ་ལྟ་བུ་འདྲ་བོ་དེ་དེ་ཆགས་བསྡད་ཡོད་རེད། ད་དམངས་གཙོའི་གི་ད་བཅུད་འདྲ་བོ་དང་ད་སྙིང་ནོར་འདྲ་བོ་དེ་ད་གདམ་བྱ་དང་གདམ་བྱེད་ཀྱི་ཐོབ་ཐང་དེ་ཆགས་བསྡད་ཡོད་རེད། བྱས་ཙང་དེ་རིང་དཔེ་ད་མི་གི་ད་དཔེ་ད་ང་ཚོ་མ་ཟད་གནས་རབས་དམའ་ཤོས་ཀྱི་མི་གཅིག་མང་ཚོགས་ཀྱི་འདོད་པ་ཡོད་ན་སོ་སོ་གི་དེ་ནས་འགོ་ཁྲིད་དང་དབུ་ཁྲིད་ལ་བདམས་ཆོག་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ནས་གདམ་བྱ་གདམ་བྱེད་ཀྱི་ཐོབ་ཐང་དེ་ད་དམངས་གཙོའི་གི་ཐོབ་ཐང་ངོ་མ་དེ་ཆགས་བསྡད་ཡོད་རེད། ད་འདིའི་གི་ངོ་སྤྲོད་དེ་བྱེད་པའི་སྐབས་སུ་ངས་དེ་ལ་ང་ཚོ་བོད་ཀྱི་དམངས་གཙོའི་ཐོབ་ཐང་གི་ལམ་ལ་ངས་སྐྱོན་སྤོང་ཅིག་བྱེད་དགོས་ཡའི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་ག་རེ་རེད་ཟེར་ན། ད་ད་ལྟ་ང་ཚོ་བོད་ཀྱི་དམངས་གཙོ་དེ་ཐོབ་ཐང་འདྲ་མཉམ་དུ་དགོས་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་ཚོའི་དམངས་གཙོའི་ཐོབ་ཐང་ལ་ཐོབ་ཐང་འདྲ་མཉམ་མི་འདུག་ཟེར་ཡ་གི་རྩོད་པ་ཅིག་བསླངས་ཡོང་གི་ཡོད་རེད་ད། དེ་རྩོད་པ་དེ་ག་རེ་རེད་ཟེར་ལབ་དུས་སྒང་ལ་ཨ་ནི་མི་ཁ་ཤས་ལ་འོས་གཉིས་མ་གཏོགས་གཅིག་མ་གཏོགས་བླུག་ཡ་མི་འདུག་མི་ཁ་ཤས་ལ་འོས་གཉིས་མ་གཏོགས་བླུག་ཡ་མི་འདུག་མི་ཁ་ཤས་ལ་འོས་10་མ་གཏོགས་བླུག་ཡ་མི་འདུག་མི་ཁ་ཤས་ལ་འོས་12་བླུག་ཡ་འདུག་ཟེར་བྱས་ནས་ད་དེ་གི་རྩོད་པ་ཅིག་ཡ་ད་གང་ལྟར་མགོ་ཚོས་ལ་མ་ཚོས་ལས་དང་མགོ་ཚོས་མཁན་དེ་ཚོ་ཆབ་སྲིད་པ་དེ་ཆེད་དུ་གཉེར་ནས་རྩོད་པ་དེ་འདྲ་ཅིག་བསླངས་ཡོང་གི་ཡོད་རེད། དེ་རྩོད་པ་དེ་ནང་ལོགས་ལ་མང་ཚོགས་མང་པོ་ཅིག་མགོ་འཐོམས་ནས་ད་ང་ཚོ་མང་ཚོགས་དེ་ལ་རྦད་དེ་ཁྱོན་ནས་ད་ཐོབ་ཐང་འདྲ་མཉམ་མེད་རྒྱུ་གི་མང་གཙོ་ཚད་ལྡན་མ་ཡིན་པ་དེ་འདྲས་ཅིག་ཡིན་པ་ལ་ངོས་འཛིན་བྱས་ཏེ་ཡང་ན་དེ་འདྲས་ཅིག་ཡིན་པ་ཤེས་བསྡད་མཁན་མང་པོ་ཡོད་པ་ཙམ་དུ་མ་ཟད། ཅིག་ཏོག་ཙམ་ཉམས་ཞིབ་པ་ཡིན་ཞིབ་འཇུག་པ་ཡིན་ཟེར་ཏེ་ཉམས་ཞིབ་ཀྱི་དཔྱད་རྩོམ་དེ་འདྲའི་ནང་ལོགས་ལ་ཡ་དེ་ཏོག་ཙམ་འགྲིག་མེད་མདོག་མདོག་གི་དེ་འདྲས་བྲིས་བཞག་རྒྱུ་ངས་མང་པོ་མཐོང་སོང་། དེ་ཡིན་ཙང་དེ་ཚོ་གང་ག་ནོར་བ་རེད། ང་ཚོའི་བོད་ཀྱི་དམངས་གཙོ་འདི་ཆ་ཚང་ལ་ཐོབ་ཐང་འདྲ་མཉམ་ཡོད་པ་དེ་གཅིག་པ་གཅིག་རྐྱང་རེད། ད་དེ་ལྟར་ཐོབ་ཐང་འདྲ་མཉམ་ཡོད་པ་ཡིན་ན། ཨ་ནི་ག་རེ་ཁ་ཤས་འོས་གཉིས་མ་གཏོགས་བླུག་ཆོག་དཔེར་ན་ཨོ་སི་ཁྲོ་ལི་ཡ་ཡོད་མཁན་དེ་ཚོ་སྤྱི་འཐུས་འོས་གཅིག་མ་གཏོགས་བླུག་ཆོག་གི་མི་འདུག་ཨ། ཡུ་རོབ་དང་ཨ་རི་ཡོད་མཁན་དེ་ཚོ་གཉིས་མ་གཏོགས་བླུག་ཆོག་གི་མི་འདུག་ཨ། རྒྱ་བལ་འབྲུག་གསུམ་ལ་ཡོད་མཁན་དེ་ཚོ་ས་10་བླུག་ཆོག་གི་འདུག་ཨ། དེ་ལས་ཀྱང་གྲྭ་པ་དང་བཙུན་མ་སྔགས་པ་དེ་ཚོ་12་བླུག་ཆོག་གི་འདུག་ཨ་ཟེར་ལབ་པ་ཡིན་ན། དེ་དམངས་གཙོ་ཐོབ་ཐང་འདྲ་མཉམ་མེད་པའི་རྒྱུ་མཚན་ག་ཚད་མ་རེད། ང་ཚོས་འོས་བླུག་དུས་སྒང་ལ་ཐོབ་ཐང་དང་མཉམ་དུ་ཨ་ནི་འགན་དབང་དང་ཆ་རྐྱེན་མང་པོ་ཅིག་ཡོད་རེད། བྱས་ཙང་ཆ་རྐྱེན་དེ་གི་དེ་ཚང་ན་ཐོབ་ཐང་དེ་ཐོབ་གི་རེད་མ་གཏོགས་ཁྱོད་ཐོབ་ཐང་དེ་ལེན་པ་ལ་ཆ་རྐྱེན་དེ་མ་ཚང་ན་ཁྱོད་ལ་དེ་ཐོབ་ཐང་དེ་རག་གི་མ་རེད། དེ་ཐོབ་ཐང་དེ་མ་རག་ན་ང་ཐོབ་ཐང་གཅིག་པ་ཆགས་མ་སོང་། ངའི་ཐོབ་ཐང་འཕྲོག་སོང་ལབ་ཡ་ཡོད་མ་རེད། དེ་ག་ལ་ཁྱེད་རང་ལ་དེ་ཆ་རྐྱེན་དེ་མ་ཚང་རེད། དཔེ་ཆ་ཞིག་བཞག་ན་ང་ཚོ་བོད་ཀྱི་ཨ་ནི་འོས་ཤོག་བླུག་ཡ་དེ་ཐོབ་ཐང་འདྲ་མཉམ་ཡིན་ཟེར་ཡ་དེ་ཚང་མས་ཁས་ལེན་གྱི་ཡོད་རེད། ངས་གོང་དུ་ཞུས་པ་ནང་བཞིན་ཞེ་པོ་ཅིག་གི་དཔྱད་རྩོམ་བྱེད་མཁན་དཔྱད་པ་བྱེད་མཁན་ཡིན་ཟེར་མཁན་རྩོམ་པ་པོ་དེ་ཚོ་ག་ཐོབ་ཐང་གཅིག་པ་ཡོད་པ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་ང་ཚོའི་འོས་བླུག་ཡ་གི་ཐོབ་ཐང་མཉམ་དུ་ཆ་རྐྱེན་ཅིག་ཡོད་རེད་ད། དེ་ཆ་རྐྱེན་དེ་ག་རེ་རེད། ངེས་པར་དུ་ལོ་18་ལོན་དགོས་ཀྱི་རེད། གལ་སྲིད་ལོ་18་མ་ལོན་ན་ང་ཚོ་འོས་བླུག་ཆོག་གི་མ་རེད། འོས་བླུག་ཡ་ལ། ད་ག་ནང་བཞིན་སོ་སོའི་འོས་ལངས་ཡ་ལ་ལོ་25་ལོན་དགོས་ཀྱི། ལོ་25་མ་ལོན་ན་ཁྱོད་སྤྱི་འཐུས་ལ་ལངས་ཡ་ཡོད་མ་རེད། བྱས་ཙང་ཀ་ད་ལོ་20། 18 15 18 16་དེ་ཚོ་ང་ཚོ་དམངས་གཙོ་དེ་དཔེ་དྲང་མོ་རེད་མི་འདུག་ང་སྤྱི་འཐུས་ལངས་ཆོག་གི་མི་འདུག་ད་ག་ནང་བཞིན་འོས་ལོ་16 17་ཆེན་པོ་དེ་ཚོ་ང་ཚོ་དམངས་གཙོ་དེ་འདྲ་མཉམ་རེད་མི་འདུག་ངས་འོས་བླུག་ཆོག་གི་མི་འདུག་ལབ་ན། དེ་འདྲ་མཉམ་མིན་པ་མ་རེད་བ། ཁྱོད་ལ་དེ་ཆ་རྐྱེན་དེ་མ་ཚང་བ་རེད། གལ་སྲིད་འདྲ་མཉམ་མིན་པ་ཡིན་ན་ཁྱོད་ལོ་18་ཚང་བ་ཡིན་ན་ཡང་འོས་བླུག་མི་ཆོག་པ་ཅིག་དགོས་དགོས་རེད་དེ། དེ་མ་རེད། ཁྱོད་ལོ་18་ལོན་པ་དེ་ཁྱོད་བླུག་ཆོག་གི་བ། བྱས་ཙང་ཀ་ཐོབ་ཐང་དང་མཉམ་དུ་ཆ་རྐྱེན་དེ་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོ་གི་ཆོལ་ཁ་སོ་སོའི་སྤྱི་འཐུས་འོས་10་བླུག་ཡ་དེ། ཆོལ་ཁ་དཔེར་ན་མདོ་སྟོད་འདྲ་བོ་ཆ་བཞག་ན་མདོ་སྟོད་ཀྱི་འོས་10་བླུག་ཡ་དེ་མདོ་སྟོད་ཀྱི་མི་ཆ་ཚང་ལ་ཐོབ་ཐང་གཅིག་པ་གཅིག་རྐྱང་ཡོད་རེད། རེད་དེ་ཡིན་ན་ཡང་དེ་ལ་ཆ་རྐྱེན་ཅིག་ག་རེ་ཡོད་རེད། ཁྱོད་མདོ་སྟོད་ཀྱི་འོས་བསྡུ་བླུག་ཡ་ལ་ཁྱོད་རྒྱ་བལ་འབྲུག་གསུམ་གྱི་ནང་ལ་གཏན་འཇགས་བསྡད་དགོས་ཀྱི་རེད་ཟེར་ཡ་ཆ་རྐྱེན་དེ་ཡོད་རེད། དེ་ཡིན་དུས་ད་ཡུ་རོབ་ལ་ཡོད་མཁན་དང་ཨ་རི་ལ་ཡོད་མཁན་དང་ཨོ་སི་ཁྲོ་ལི་ཡ་ཡོད་མཁན་གྱི་མདོ་སྟོད་ཀྱི་མི་ཅིག་ཡིན་ན། ཁྱོད་མདོ་སྟོད་ཀྱི་འོས་10་བླུག་ཡ་གི་ཐོབ་ཐང་དེ་ཡོད་རེད་དེ་ཁྱོད་ལ་ཆ་རྐྱེན་དེ་ཚང་ཡོད་མ་རེད། དེ་མ་ཚང་ཡོད་ཚེ་ཁྱོད་བླུག་ཡ་རག་གི་ཡོད་མ་རེད། གལ་སྲིད་ཁྱེད་རང་རྒྱ་བལ་འབྲུག་གསུམ་གྱི་ནང་ཚུར་གཏན་འཇགས་བསྡད་ཚར་བའི་རྗེས་ལ་ད་དུང་ཁྱོད་བླུག་མ་བཅུག་ན་དེ་ནས་ཁྱེད་རང་ལ་ཐོབ་ཐང་དེ་མ་རག་རེད། ཆ་རྐྱེན་ཚང་ཚར་ནས་ཐོབ་མ་སྤྲད་རྒྱུ་རེད། བྱས་ཙང་དེའི་ཆ་རྐྱེན་དེ་མ་ཚང་ནས་མ་རག་བླུག་ཡ་མ་རག་རེད་མ་གཏོགས་ཁྱེད་རང་ལ་དེའི་ཐོབ་ཐང་དེ་མེད་ནས་བླུག་ཡ་མ་རག་རྒྱུ་མ་རེད། དཔེ་དེ་བཞིན་དུ་ཆོས་བརྒྱུད་ཁག་གི་གྲྭ་བཙུན་སྔགས་གསུམ་གྱི་ཨ་ནི་སོ་སོའི་ཐོབ་ཁོངས་ཀྱི་ཆོལ་ཁ་གི་ཐོག་ལ་ཡ་ཆོས་བརྒྱུད་ཀྱི་སྤྱི་འཐུས་གཉིས་བླུགས་ནས་12་བླུགས་ཡ་བྱས་པ་རེད། དེ་མིན་ཨ་ནི་མི་སྐྱ་དེ་ཚོ་ད་ང་ཚོ་ལ་དཔེ་ཐོབ་ཐང་འདྲ་མཉམ་མི་འདུག་ཟེར། ག་རེ་ཟེར་ན་ང་ཚོ་དེ་འོས་བསྡུ་བླུགས་ཡ་རག་གི་མི་འདུག་ཟེར་ལབ་པ་ཡིན་ན་དེ་ཁྱེད་རང་ཐོབ་ཐང་འདྲ་མཉམ་མེད་པ་མ་རེད། ད་ཁྱེད་རང་ལ་དེ་ཐོབ་ཐང་དེ་ཡོད་རེད། ཡོད་རེད་དེ་ཡིན་ན་ཡང་དེ་མཉམ་དུ་ཆ་རྐྱེན་ཅིག་ཡོད་རེད། དེ་ཆ་རྐྱེན་དེ་ཁྱོད་ལ་ཚང་ཡོད་མ་རེད། དེ་ཆ་རྐྱེན་དེ་ག་རེ་རེད། ཁྱོད་ཡང་མིན་ན་གྲྭ་པ་ཡིན་དགོས་རེད། ཡང་མིན་ན་བཙུན་མ་ཡིན་དགོས་རེད། ཡང་ན་ཁྱོད་སྔགས་པ་ཡིན་དགོས་རེད། གལ་སྲིད་ཁྱེད་རང་ལ་ཆ་རྐྱེན་དེ་ཚང་ནས་ད་དུང་བླུག་བཅུག་གི་མི་འདུག་ན་ཐོབ་ཐང་འདྲ་མཉམ་མེད་པ་ཆགས་པ་རེད། དཔེར་ན། ག་རེ་ཟ། རྒྱ་བལ་འབྲུག་གསུམ་ལ་ཡོད་མཁན་གྱི་བཀྲ་ཤིས། ཁྱེད་རང་ད་ལྟ་མི་སྐྱ་རེད། ཁྱོད་ཆོས་བརྒྱུད་སྤྱི་འཐུས་བླུག་ཆོག་གི་མ་རེད། ཁྱོད་ཉི་མ་སང་ཉིན་དགེ་ཚུལ་སློང་གི་སྡོམ་པ་དེ་བཞེས་པ་ཡིན་ན། ཁྱེད་རང་ལ་ཆོས་བརྒྱུད་བླུག་ཡ་གི་ཐོབ་ཐང་དེ་ཡོད་རེད། ཡིན་ན་ཡང་ཁྱོད་དེ་ཆ་རྐྱེན་དེ་ཚང་གི་ཡོད་མ་རེད། བྱས་ཙང་དེ་ཡིན་ཙང་ང་ཚོ་བོད་ཀྱི་དམངས་གཙོ་གི་ཐོབ་ཐང་དེ་གདམ་བྱ་དང་གདམ་བྱེད་བླ་ན་མེད་པ་དེ་གདམ་བྱ་གདམ་བྱེད་རེད། གདམ་བྱ་གདམ་བྱེད་ཀྱི་ཐོབ་ཐང་དེ་བོད་མི་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པ་ལ་གཅིག་གྱུར་ཡོད་རེད། འདྲ་མཉམ་ཡོད་རེད་མ་གཏོགས་ང་ཚོ་ཐོབ་ཐང་འདྲ་མཉམ་མེད་པ་རྩ་བ་ཉིད་ནས་མ་རེད། དེའི་མགོ་མ་ཚོས་གི་དེའི་གནས་སྟངས་ཧ་མ་གོ་མཁན་མང་པོ་ཅིག་གིས་ཨ་ནི་མགོ་འཐོམ། དེའི་སྒང་ལ་ཆབ་སྲིད་པ་ཁ་ཤས་ཅིག་གིས་དེ་ཀླད་པ་དཀྲུག་མགོ་འཐོམ་དེ་ཡོད་པ་དེ་ཚིག་དེ་འདྲའི་ཏིས་ཅིག་འདྲ་བོ་འདྲ་བཤད་ཡ་ཡོད་པ་དེ་གོ་སྐབས་དུ་ཟིན་ནས་ཨ་ནི་ཆབ་སྲིད་སྐད་ཆ་ཅིག་བཤད་དུས་སྒང་ལ་ང་ཚོའི་དམངས་གཙོ་དེ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ལ་ཡང་དག་པའི་དམངས་གཙོ་གསོལ་རས་གནང་བཞག་རྒྱུ་དེ་དམངས་གཙོ་ཡང་དག་པ་མ་ཡིན་པ་ཐོབ་ཐང་འདྲ་མཉམ་མེད་རྒྱུ་ཅིག་ལ་བཤད་བསྡད་མཁན་དང་དེ་བྲིས་བསྡད་མཁན་དེ་འདྲ་མང་པོ་ཡོང་གི་འདུག་དེ་ཚོ་དྲངས་ཏེ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་རེད་ཟེར་ནས། ད་ངེད་ཀྱིས་དེ་རིང་གི་བཀའ་མོལ་དེ་ཕལ་ཆེར་དེ་འདྲའི་འདྲ་ཅིག་ཡིན་ས་རེད། དེ་ཡིན་ཙང་ད་མཐའ་དོན་དེ་ལ་ང་ཚོ་དམངས་གཙོ་ཟེར་ཡ་ཡོད་ར། དམངས་གཙོ་ཟེར་ཡ་དེ་མང་བ་དེ་གང་གི་ཕྱོགས་ལ་འགྲོ་ན་དེ་ལ་འགྲོ་དགོས་སྐད་ཆ་དེ་མ་རེད་ད། དེ་ང་ཚོ་ཡང་ནོར་འཁྲུལ་ཆེན་པོ་ཅིག་ཡོང་གི་ཡོད་རེད། ང་ཚོ་དམངས་གཙོ་ཟེར་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་ད་ལྟ་རྒྱལ་པོའི་ལམ་ལུགས་དང་སྐུ་དྲག་གི་ལམ་ལུགས་དང་དམག་མིའི་དབང་སྒྱུར་དེ་ཚོ་གི་དབང་སྒྱུར་བ་པོ་གཅིག་གིས་གཞན་པ་དེ་ཚོ་ལ་འདོད་མོས་ཡོད་མེད་ལ་མ་ལྟོས་པར་རྦད་དེ་བཙན་གནོན་དང་གཉའ་གནོན་དང་བཤུ་གཞོག་གི་ཐོག་ནས་དབང་སྒྱུར་བྱེད་འགྲོ་གི་འདུག་དམངས་གཙོ་ཟེར་ཡ་དེ་དེ་ལས་ལྡོག་སྟེ། རེད་བ། གལ་ཆེ་ཤོས་དེ་ལ་མང་ཉུང་བསྡུར་ནས་མང་བ་ཡོད་པ་ཙམ་ཞིག་གི་དམངས་གཙོ་ཡིན་པའི་ཁྱབ་པ་ཡོད་མ་རེད། དམངས་གཙོ་ཡིན་པ་ལ་མང་ཉུང་བསྡུར་ནས་མང་བ་ཡིན་པ་ཙམ་དུ་མ་ཟད་དེའི་སྒང་ལ་ད་དུང་ཆ་རྐྱེན་གཉིས་ཡོད་རེད། ངེས་པར་དུ་ཚང་དགོས་ཡག་ཆ་རྐྱེན་གཉིས་ཡོད་རེད། དེའི་ཆ་རྐྱེན་གཉིས་དེ་ག་རེ་རེད། རང་དབང་དང་འདྲ་མཉམ་དགོས་པ་རེད། རང་དབང་དང་འདྲ་མཉམ་གཅིག་གི་ཐོག་ནས་མང་ཉུང་བསྡུར་ནས་མང་བ་ཐོབ་པ་དེ་ལ་དམངས་གཙོ་ཟེར་གི་ཡོད་རེད་མ་གཏོགས། སྤྱིར་བཏང་དཔེ་དུ་ཁྱོན་ནས་དཔེར་ན་གནས་ལུགས་འདྲ་བོ་ཡིན་ན་གནས་ལུགས་ཡོད་མེད་ལ་མ་གཏོགས་མང་བ་གཅིག་པུ་གཞན་པ་ལ་རང་དབང་དང་འདྲ་མཉམ་ཅི་ཡང་མེད་པར་ཐུབ་ཚོད་རང་བཏང་པ་ཡིན་ན། དེ་མང་བ་གཅིག་གིས་ཉུང་བ་ལ་ཨ་ནི་དབང་གནོན་བཙན་གནོན་བྱེད་ཡ། ད་གིན་རྒྱལ་པོ་དང་དམག་མི་གིས་བཙན་གནོན་བྱེད་པ་ནང་བཞིན་མང་བ་གཅིག་གིས་ཉུང་བ་ལ་བཙན་གནོན་དང་ཐུབ་ཚོད་བཤུ་གཞོག་གཉའ་གནོན་བྱེད་པ་ཡིན་ཙང་དེ་དམངས་གཙོ་མ་རེད། དམངས་གཙོ་ཡིན་པ་ལ་མང་བ་ཙམ་དུ་མ་ཟད་རང་དབང་དང་འདྲ་མཉམ་དེ་ཡིན་གཅིག་མིན་གཅིག་དེ་མཉམ་དུ་དགོས་ཀྱི་ཡོད་རེད། ང་ཚོ་མཚན་ཉིད་པ་དེ་ཚོ་ཡིན་ན་མཚན་ཉིད་འདྲ་མ་སོང་ན་དམངས་གཙོའི་མཚན་ཉིད་ཀྱི་ཟུར་དེ་ལ་རང་དབང་དང་འདྲ་མཉམ་གྱི་སྒོ་ནས་ཨ་ནི་མང་བ་ཐོབ་པ་དེ་ལ་མང་གཙོ་ཟེར་གྱི་རེད་མ་གཏོགས་མང་བ་ཐོབ་པ་ཙམ་ཞིག་གིས་དེ་དམངས་གཙོ་ཆགས་ཀྱི་མ་རེད། མང་བས་ཉུང་བ་ཐུབ་ཚོད་བཏང་ཡག་གི་བཙན་གནོན་གྱི་ལམ་ལུགས་ཡོད་ཆོག་གི་རེད། བྱས་ཙང་དེ་ཡང་ང་ཚོ་སྤྱི་ཚོགས་ཀྱི་ཏོག་ཙམ་ཤེས་དགོས་ས་རེད་བསམ་བསམ་གྱི་གནས་སྟངས་དེ་འདྲ་ཡོང་གི་འདུག་བ། བྱས་ཙང་དེ་ཡིན་ཙང་ཨ་ནི་དེ་ཐུགས་ལ་བཞག་རོགས་གྱིས་ཟེར་ནས་ཨ་ནི་མཐའ་མ་དེ་ལ་ད་ད་ལྟ་ཁྱེད་རང་ཚོ་ཚོགས་པ་འདི་གི་དངོས་གནས་དྲང་གནས་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ནང་བཞིན་གཅིག་གི་ཐོག་ལ་ཡ་ཤུགས་རྒྱབ་ཡ་དང་དེའི་ཐོག་ལ་ང་ཚོ་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་ཏུ་བསྒྲིལ་ནས་མཉམ་དུ་འགྲོ་ཐུབ་ཡ་གི་མཉམ་རུབ་ཀྱི་ཐོག་ལ་ནུས་པ་དངོས་ཤུགས་བརྒྱུད་གསུམ་ནས་སྤུངས་ཡ་དང་དེ་ནས་ང་ཚོ་གི་ཅིག་རྩ་དོན་དང་སྐྱབས་མགོན་རིན་པོ་ཆེ་ལ་གཞི་མེད་ཀྱི་སྐྱོན་བརྗོད་དང་དེ་ཚོ་ལ་ཡ་གདོང་ལེན་ཚད་ལྡན་གནང་བསྡད་ཡ་དེ་འདྲའི་གི་ཐོག་ལ་ངོ་སྤྲོད་གནང་སོང་། དེའི་གོང་དུ་ཚོགས་གཙོ་གི་བྱས་ཙང་དེ་ཡིན་དུས་དེ་དག་ཐམས་ཅད་ལ་རྣམ་པ་ཚང་མ་ལ་ཡ་ཐུགས་རྗེ་དང་བཀའ་དྲིན་བླ་ལྷག་ཏུ་ཆེ་ཞེས་ནས་ཞུ་ཡ་ཡིན། དེ་ནས་ད་དེའི་རྗེས་ལ་ཨ་ནི་ངེད་ཀྱི་ངོས་ནས་གཏམ་བཤད་དེ་བསྡུས་ཚར་བ་ཡིན། དེའི་རྗེས་ལ་དེ་ནས་དྲི་བ་དྲིས་ལན་དེ་ཚོ་ཡོང་ན་ངས་དུས་སུ་ལན་འབུལ་ཆོག་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ད་དེ་རིང་གི་ང་ཚོ་བོད་དོན་གླེང་སྟེགས་ཁང་སྐབས་14པའི་གི་ཨ་ནི་སྐུ་མགྲོན་ཨ་ནི་བོད་མི་མང་སྤྱི་འཐུས་ཨ་ནི་མཆོག་ཞིང་མཆོག་ཏུ་བཀུར་བའི་ཨ་ནི་དགེ་བཤེས་ལྷ་རམས་པ་སྐུ་ངོ་ཨ་འབྲུག་ཚེ་བརྟན་མཆོག་ནས་ཨ་ནི་ང་ཚོ་བོད་ཀྱི་མང་གཙོ་དང་མང་གཙོ་ཐོབ་ཐང་སྐོར་ལ་ཡ་ཨ་ནི་བཀའ་སློབ་ཟབ་ཞིང་རྒྱས་པ་དངོས་གནས་ཆུ་ཚོད་ཕྱེད་ཀ་ལྷག་ཅིག་བཀའ་སློབ་གནང་སོང་། བཀའ་དྲིན་བླ་མེད་དུ་ཆེ་ཞུ་གི་ཡོད། ཨ་ནི་ད་དེ་ནས་ང་ཚོ་ལས་རིམ་ད་བདུན་པ་དེ་ཆགས་བསྡད་ཡོད། བདུན་པ་དེ་སྙན་སྒྲོན་ཞུ་ཆོག་པ་ཞུ། བོད་དོན་གླེང་སྟེགས་ཁང་སྐབས་14པའི་སློབ་སྟོན་པ་མཐུ་སྟོབས་གཡུ་ཐོག་ནས་དྲི་བ་ཁག་རིམ་བཞིན་སྙན་སྒྲོན་དང་སྐུ་མགྲོན་མཆོག་ནས་དྲིས་ལན་གནང་རྒྱུ། ད་དེ་དྲི་བ་དེ་མར་དྲི་བ་གསུམ་ཡོད་དེ་ཁག་གསུམ་ཡོད་དེ་མར་སྙན་སྒྲོན་ཞུ་ཆོག་པ་ཞུ། སྤྱིར་བཏང་ད་ལྟ་སྐུ་ངོ་མཆོག་གིས་ད་རྦད་དེ་མང་གཙོ་དང་མང་གཙོའི་ཐོབ་ཐང་ནང་ལ་ཡ་བཀའ་སློབ་ཟབ་ཞིང་རྒྱས་པ་གནང་བ་ཡོད་ཡིན་ཙང་ཨ་ནི་ད་དེ་དྲི་བ་དེ་གས་དེ་ཡ་ཁ་ཤས་ད་ཅིག་བཀའ་སློབ་མར་གནང་ཚར་བའི་བཟོ་འདྲ་ཆགས་བསྡད་འདུག་དེ་ཡིན་ན་ཡང་ད་ལྟ་ང་ཚོ་འགྲོ་སྟངས་ཐོག་ནས་ཡ་མར་ཅིག་གི་སྐུ་མགྲོན་མཆོག་ལ་ཡ་སོ་སོ་སོ་གི་བསམ་ཚུལ་དང་མཐུན་པའི་གི་ཨ་ནི་ད་བསམ་ཚུལ་དྲི་བ་ཕུལ་ཡས་ཀྱི་གོ་སྐབས་ཡོད་ཡིན་ཙང་ཨ་ནི་དེ་འདྲའི་ཅིག་དྲི་བ་ཅིག་བཏང་ཡ་ཡོད་རེད། ཨ་ནི་དེ་མར་སྙན་སྒྲོན་ཞུ་ཆོག་པ་ཞུ་གི་ཡོད། ཐུགས་རྗེ་ཆེ། དྲི་བ་དང་པོ། བོད་དོན་གླེང་སྟེགས་ཁང་སྐབས་14པའི་སྐུ་མགྲོན་བདུན་པ་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་སྐུ་ངོ་ཨ་འབྲུག་ཚེ་བརྟན་མཆོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། བཀའ་འདྲི་ཞུ་རྒྱུར་དང་པོ། བོད་ཀྱི་མང་གཙོ་ཐོབ་ཐང་དང་འགན་དབང་གང་དང་གང་ཡིན་ནམ། གཉིས་པ་དེ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་དང་པོ། གཞི་རྩའི་ལམ་སྟོན་གྱི་ནང་ཚན་ལ་དོན་ཚན་གསུམ་པ། ཆབ་སྲིད་ཀྱི་རང་བཞིན། མ་འོངས་བོད་ཀྱི་ཆབ་སྲིད་ནི་འཚེ་མེད་ཞི་བའི་ལྟ་བར་གཞི་བཅོལ་ཐོག་རང་དབང་དང་སྤྱི་ཚོགས་བདེ་དོན། ཆོས་སྲིད་ཟུང་འབྲེལ། མང་གཙོ། ཡུལ་མིའི་སྲིད་སྐྱོང་ཞིག་བྱ་རྒྱུ་ཡིན་ཞིང་། བཙན་བྱོལ་བོད་མིའི་ཆབ་སྲིད་ཀྱང་དེ་དང་ཕྱོགས་མཐུན་བྱ་རྒྱུ་དང་། གཤམ་འཁོད་ལེའུ་11པའི་དོན་ཚན་ཁག་གཞིར་བཟུང་མ་གཏོགས་བཅའ་ཁྲིམས་འདི་བསྒྱུར་བཀོད་གཏོང་རྒྱུ་མིན་ཞེས་བཀོད་འདུག་ན། དེང་སང་རང་རེའི་སྤྱི་ཚོགས་ནང་རེ་ཟུང་ནས་ཆོས་སྲིད་ཟུང་འབྲེལ་མི་དགོས། ཆོས་བརྒྱུད་སྤྱི་འཐུས་མི་དགོས་ཞེས་བཙན་བྱོལ་སྒྲིག་འཛུགས་ལ་ངོ་རྒོལ་བྱེད་པ་དང་། སྐད་འབོད་སྣ་ཚོགས། ས་རྟགས་བསྡུ་རུབ་སོགས་ཀྱི་ལས་འགུལ་འདྲ་མིན་སྤེལ་བཞིན་པ་འདིས་གོང་གསལ་དོན་ཚན་ཁག་ལ་ཁག་བསྒྱུར་བཅོས་བཏང་སྟེ་མེད་པར་བཟོ་ཐུབ་བམ། ཨ་ནི་དྲི་བ་བཏང་མཁན་དེ་གུས་མཐུ་སྟོབས་གཡུ་ཐོག་ནས་ཨ་ནི་དེའི་དྲི་བ་གཉིས་པོ་དེ་ལ་བཀའ་ལན་ཅིག་གནང་རོགས་གནང་ཞུ་གི་ཡོད། ཐུགས་རྗེ་ཆེ། ཨོ། བཀྲ་ཤིས་བདེ་ལེགས། དེ་ནས་ད་དྲི་བ་གཉིས་ཕུལ་འདུག་ལ། དྲི་བ་དང་པོ་དེ་བོད་ཀྱི་དམངས་གཙོའི་ཐོབ་ཐང་དང་འགན་དབང་གང་དང་གང་ཡིན་ནམ་ཟེར་ཡ་དེ་རེད། ད་གཞི་རྩའི་བོད་ཀྱི་དམངས་གཙོའི་ཐོབ་ཐང་དེ་ངས་གོང་དུ་ཞུས་པ་ནང་བཞིན་གདམ་བྱ་གདམ་བྱེད་ཀྱི་ཐོབ་ཐང་དེ་དམངས་གཙོ་ཡོངས་རྫོགས་ཀྱི་ཐོབ་ཐང་གཅིག་གྱུར་རེད། ད་ག་ནང་བཞིན་པའི་ང་ཚོ་བཅའ་ཁྲིམས་རིན་པོ་ཆེ། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་གི་ནང་ལོགས་ལ་ཡང་ང་ཚོ་ལ་ཡང་ད་ཐོབ་ཐང་ཅིག་གནང་བཞག་ཡོད་རེད། དེའི་ཐོབ་ཐང་དེ་བཅའ་ཁྲིམས་ལེའུ་གཉིས་པའི་ནང་ལ་གཞི་རྩའི་ཐོབ་ཐང་དང་ལས་འགན་ཟེར་ཡ་དེ་རེད། གཞི་རྩའི་ཐོབ་ཐང་དང་ལས་འགན་དེའི་འོག་ནས་ང་རང་ཚོ་ཨ་ནི་ཅིག་གི་སྐྱ་སེར་དབྱེ་བ་མེད་པ། དབུལ་ཕྱུག་གི་ཁྱད་པར་མེད་པ། དེ་ནས་ཕོ་མོ་གི་དབྱེ་བ་མེད་པ། དེ་ནས་ཅིག་ཚང་མ་ལོ་དེ་ཁྲིམས་ཀྱི་མདུན་ནས་འདྲ་མཉམ་ཡིན། ཁྲིམས་ཀྱི་མདུན་སར་འདྲ་མཉམ་ཡིན་ཟེར་དེ་ད་ང་ཚོ་ལ་ད་ཚང་མ་ལ་ཡོད་པའི་གི་ཐོབ་ཐང་དེ་དེར་ད། སོ་སོ་ཁྲིམས་ཀྱི་མདུན་ནས་ཅིག་ང་ཚོ་འདྲ་བོ་ཡིན་ན་མི་གཅིག་གི་དབང་སྒྱུར་སྒོ་ནས་ངས་བྱེད་ཆོག་ལ་ཁྱོས་བྱེད་མི་ཆོག་ཟེར་ཡ་འདྲ་བོ་ད་དེ་འདྲས་མ་ཡིན་པ། ཁོ་བྱེད་ཆོག་ན་ཆོག་མཉམ་དང་མི་ཆོག་ན་མི་ཆོག་མཉམ་པ་གང་ག་ཁྲིམས་ཀྱི་མདུན་ནས་འདྲ་མཉམ་ཡིན་པ། ཁྲིམས་ཀྱི་ཐོག་ལ་སླེབས་འོང་དུས་སྒང་ལ་ཅིག་ཁོ་དཔོན་པོ་རེད་ཟེར་ནས་ཁྲིམས་ལ་ཁེ་བཟང་མང་སྤྲད་ཡ་འདྲ་བོ་དང་ཁོ་ཅིག་བླ་མ་རེད་ཟེར་ནས་ཁོ་མི་སྐྱ་ནང་ནས་ཡང་ཅིག་བུ་དང་བུ་མོ་མི་རིགས་དཀར་པོ་དང་ནག་པོ་དེ་འདྲས་ཀྱི་དབྱེ་འབྱེད་མེད་པ་ཚང་མ་འདྲ་མཉམ་ཡིན་པ་དེ་ང་ཚོ་ཐོབ་ཐང་གཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད། དེ་ནས་ད་གལ་ཆེ་ཤོས་དམངས་གཙོའི་ཐོབ་ཐང་དེ་གོང་དུ་ཞུས་པ་ནང་བཞིན་གདམ་བྱ་གདམ་བྱེད་དེ་རེད། ད་ང་ཚོས་དམངས་གཙོའི་ཐོབ་ཐང་དེ་བཤད་འོང་དུས་གཞི་རྩའི་ང་ཚོ་ད་ལྟ་དོན་ཚན་ང་ཚོ་ལེའུ་གཉིས་པའི་ནང་ལོགས་ལ་གཞི་རྩའི་ཐོབ་ཐང་དང་ཨ་ནི་ལས་འགན་གྱི་ནང་ལོགས་ལ་ང་ཚོ་ད་བོད་ཀྱི་དམངས་གཙོའི་ཐོབ་ཐང་ཆ་ཚང་ཅིག་དེ་ནས་མར་གསུངས་བཞག་ཡོད་རེད། དོན་ཚན་གསུམ་བཞི་ཙམ་ཡོད་རེད། དེའི་རྣམ་པ་ཚོས་གཟིགས་ན་རོགས། ད་དེའི་ནང་ནས་ང་ཚོ་ཡང་སྐབས་སྐབས་ལ་སྨྲ་བརྗོད་ཀྱི་རང་དབང་ཡོད་རེད། ང་ཚོ་སྨྲ་བརྗོད་ཀྱི་རང་དབང་ཡིན། འགྲོ་འོང་གི་རང་དབང་ཡིན། ཆོས་དད་རང་དབང་ཟེར་ཡག་གི་དེ་འདྲས་ཀྱི་ད་ཅིག་གསར་འགྱུར་དང་རྩོམ་དང་དེ་ཚོ་ག་རེ་བྲིས་པ་ཡིན་ན་དེ་ནི་ད་ཁྱབ་སྤེལ་བྱེད་ཡག་གི་རང་དབང་དང་ཐོབ་ཐང་ཆ་ཚང་ཡོད་རེད། ཨ་ནི་འདུ་འཛོམས་ད་མཚོན་ཆ་ང་ཚོ་འཚེ་མེད་ཞི་བའི་ཐོག་ནས་ཡིན་ཙང་མཚོན་ཆ་མེད་པའི་འདུ་འཛོམས་ཀྱི་རང་དབང་དེ་འདྲས་ཀྱི་ཐོབ་ཐང་རང་དབང་མང་པོ་ཅིག་ཡོད་རེད། དེ་ཡིན་ན་ཡང་ང་ཚོ་ཡང་ངེས་དགོས་ཡ་གཅིག་ལ། དཔེར་ན་སྨྲ་བརྗོད་རང་དབང་ཡོད་རེད་ཟེར་དེ་ག་རེ་བཤད་བཤད་མ་རེད། འགྲོ་འདུག་གི་རང་དབང་ཡོད་རེད་ཟེར་དེ་ག་བ་འགྲོ་འགྲོ་མ་རེད། དེ་རེད། ཁྱེད་རང་མི་སྐྱ་ཅིག་ང་ལ་འགྲོ་འདུག་གི་རང་དབང་ཡོད་ཟེར་ནས་ཕ་གི་ལ་གྲྭ་ཚང་གི་ཚོགས་ཚོགས་བསྡད་ནས་དེའི་ནང་ལ་ཨུ་ཚུགས་རྒྱག་ནས་ང་ལ་འགྲོ་འདུག་གི་རང་དབང་ཡོད། ང་དེ་ལ་འགྲོ་གི་ཡིན། ཚོགས་ལ་བསྡད་ཀྱི་ཡིན་ཟེར་ལབ་ན་དེ་འགྲིག་གི་ཡོད་མ་རེད། ང་ཚོ་གི་སྨྲ་བརྗོད་ཀྱི་རང་དབང་ཟེར་ཡ་དེ་མི་གཅིག་གིས་བཙན་དབང་གི་འོག་ནས་སྐད་ཆ་བཤད་ཆོག་དང་མི་ཆོག་གི་ས་མཚམས་བརྒལ་བྱས་ནས་སོ་སོ་གི་དཀའ་བདེ་བ་སྡུག་བསྔལ་དང་དེ་ཚོ་བཤད་ཡ་གི་རང་དབང་མེད་པ་གཅིག་ལ་སྨྲ་བརྗོད་ཀྱི་རང་དབང་མེད་ཟེར་གི་རེད། དེ་ལས་ལྡོག་སྟེ་མི་ཆེ་ཆུང་མཐོ་དམན་དབྱེ་བ་མེད་པར་བཤད་ནས་བཤད་ཆོག་སྙོམས་དང་མི་བཤད་ནས་མི་བཤད་ཆོག་སྙོམས་ཡིན་པ་གཅིག་ལ་སྨྲ་བརྗོད་ཀྱི་རང་དབང་ཡོད་ཟེར་གི་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་འགའ་ལ་ང་ཚོ་གཅིག་སྨྲ་བརྗོད་ཀྱི་རང་དབང་ཡིན་ཟེར་དུས་དཔེར་ན་གཅིག་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་དེ་ཉིད་དེ་ཚོ་ག་གཅིག་སྨྲ་བརྗོད་ཀྱི་རང་དབང་ཡིན་མདོག་མདོག་ཁ་ཤས་ཀ་འདི་ལྟར་སྨྲ་བརྗོད་རང་དབང་རེད་བ་མདོག་མདོག་དེ་འདྲ་བཤད་དེ་ཉིད་ཀྱི་རིགས་ཅིག་འདུག་དེ་ཚོ་དྲན་རྩ་ཉིད་ནས་མ་རེད། ང་ཚོ་ཁྲིམས་ཀྱི་ཐོག་ལ་ཡང་ཐོབ་ཐང་གཅིག་དང་འགན་དབང་གཅིག་གཉིས་ཀ་མཉམ་དུ་སྤྲད་བཞག་ཡོད་རེད། ཐོབ་ཐང་དེ་ག་རེ་རེད། ཁྱེད་རང་ལ་ཨ་ནི་གདམ་བྱ་གདམ་བྱེད་ཀྱི་ཐོབ་ཐང་དང་དེ་ནི་ད་ག་རང་ཆོས་དད་ཀྱི་རང་དབང་དང་དེ་ནི་ང་ཚོ་གི་ད་ལྟ་འདིའི་ག་རེ་ཟེར་བཅའ་ཁྲིམས་དོན་ཚན་12པའི་ནང་ལོགས་ལ་ཡང་ཨ་ནི་རང་དབང་མ་འདྲ་བ་10། རང་དབང་དང་ཐོབ་ཐང་མ་འདྲ་བ་10སྤྲད་བཞག་ཡོད་རེད། བྱས་ཙང་དེའི་གི་རང་དབང་དང་ཐོབ་ཐང་དེ་མཉམ་དུ་ཁྱོད་ལ་འགན་དབང་ཅིག་ཡོད་རེད། འགན་དེ་ག་རེ་རེད་ཟེར་ལབ་དུས་སྒང་ལ། འགན་དབང་དེའི་ནང་ལོགས་ལ་ང་ཚོ་གི་བཅའ་ཁྲིམས་རིན་པོ་ཆེ་གི་གནང་བཞག་གི་འགན་དབང་དེའི་ནང་ལོགས་ལ་འགན་དབང་གཙོ་བོ་ད་དཔེར་ན་གཙོ་བོ་བཞི་འདྲ་བོ་བརྩིས་པ་ཡིན་ན། འགན་དབང་གཙོ་བོ་བཞི་འདྲ་བོ་བརྩིས་ན་འགན་དབང་དང་པོ་དེ་ག་རེ་རེད་ཟེར་དུས་སྒང་ལ་ཁྱོད་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་དང་བློས་གཏད་དགོས་ཀྱི་ཡོད་རེད། དེ་འགན་དེ་འཁྱེར་དགོས་རེད། ཁྱོད་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་དང་བློས་གཏད་ཅིག་གི་ཐོག་ནས། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པའི་ལས་དོན་བྱེད་ཕྱོགས་འགྲིག་མིན་དང་འདོད་པ་ཁེངས་མིན་གྱི་ཐོག་ལ་སྐད་ཆ་བཤད་ཆོག་གི་རེད། སྐྱོན་བརྗོད་བྱེད་ཆོག་གི་རེད། ད་ག་ནང་བཞིན་པའི་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་བཅའ་ཁྲིམས་དང་ཨ་ནི་སྒྲིག་གཞི་ཁག་ལ་སྙིང་ཐག་པ་ནས་ཡིད་ཆེས་དགོས་ཀྱི་རེད། བརྩི་བཀུར་དགོས་ཀྱི་རེད། ཁྱོད་ཁྲིམས་སྒྲིག་གཞི་རྩིས་མེད་རྡོག་རོལ་དང་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་དང་ཨ་ནི་དེ་འདྲ་གང་ཡང་མ་བྱས་བྱས་ནས་ཨ་ནི་ཁྱོད་བོད་མིའི་སྒྲིག་འཛུགས་ལ་སྐྱོན་བརྗོད་བྱེད་ཡ་དང་ཨ་ནི་དེ་འདྲ་གི་ཐོབ་ཐང་དང་རང་དབང་དེ་ཡོད་མ་རེད། ད་ག་ནང་བཞིན་པའི་བོད་དོན་བདེན་མཐའ་གསལ་ཡག་གི་ཐོག་ལ་ངེས་པར་དུ་འབད་བརྩོན་བྱ་དགོས་ཡ་དེ་ཁྱེད་རང་གི་རང་དབང་དེ་ཐོབ་ཐང་དེ་མཉམ་དུ་ཁྱེད་རང་འཁྱེར་དགོས་ཡ་འགན་དབང་དེ་རེད། བྱས་ཙང་ང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདྲ་བོ་ཆ་བཞག་ན་ང་ཚོ་བོད་མི་ཡོངས་རྫོགས་ཀྱི་སྟོབས་ཤུགས་ཆགས་བསྡད་ཡོད་རེད། གཞིས་བྱེས་བོད་མི་གཉིས་ཀ་ད་ལྟ་མཐུན་ལམ་རྡོག་རྩ་གཅིག་ཏུ་གནས་བསྡད་ཡ་དེ་ཁོང་གི་བྱིན་རླབས་ལ་བརྟེན་ནས་གནས་བསྡད་ཡོད་རེད། བྱས་ཙང་ང་ཚོ་བོད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པ་ཡིན་ན་ང་ཚོ་བོད་རྩ་དོན་ལ་གནོད་ཀྱི་ཡོད་རེད། བྱས་ཙང་ཁྱོད་ལ་བཅའ་ཁྲིམས་རིན་པོ་ཆེ་གི་འགན་དབང་དེ་བོད་ཀྱི་བདེན་མཐའ་གསལ་ཡག་གི་ཐོག་ལ་འབད་བརྩོན་བྱེད་དགོས་ཡ་དེ་ཁྱོད་ལ་འགན་དེ་བསྐུར་ཡོད་ཡིན་ཙང་ཁྱོད་བོད་རྩ་དོན་རྩོད་ཡག་ལ་འགན་འཁྱེར་ཡག་གི་ཚབ་ལ་བོད་རྩ་དོན་སྒྲུབ་ཡག་ལ་གནོད་ཡག་གི་ལས་ཀ་དེ་བྱས་ན་ཁྱོད་ཁྲིམས་ཀྱི་ཐོག་ནས་ཁྱོད་ལ་འགན་དེ་ཁྱོད་ལ་དེ་ཐོབ་ཐང་དེ་ཡོད་མ་རེད། བྱས་ཙང་དེའི་ཐོབ་ཐང་མེད་པ་ཡིན་ཙང་ཁྱེད་རང་གི་ཅིག་དམངས་གཙོ་ཡིན་རང་དབང་ཡིན་ཟེར་ནས་ཁ་ནས་གང་བྱུང་བཤད་ཆོག་ཡག་དང་དེ་འདྲ་རྩ་བ་ཉིད་ནས་མ་རེད། དམངས་གཙོའི་གཞུང་ལུགས་ཀྱི་དབུ་ཁྲིད་ལ་སྐྱོན་བརྗོད་བྱེད་ཆོག་གི་རེད། དབུ་ཁྲིད་ལ་སྐྱོན་བརྗོད་བྱེད་ཆོག་གི་རེད། དབུ་ཁྲིད་ཀྱིས་ནོར་འཁྲུལ་བྱེད་སྲིད་ཀྱི་རེད། དབུ་ཁྲིད་ཀྱིས་ནོར་འཁྲུལ་བྱས་པ་ཡིན་ན་ནོར་འཁྲུལ་བྱེད་ཆོག་གི་རེད། ནོར་འཁྲུལ་ལ་སྐྱོན་བརྗོད་བྱེད་ཆོག་གི་རེད། ཡིན་ན་ཡང་སྐབས་སྐབས་ལ་ངས་ག་དུས་ནས་ཞུ་བསྡད་ཀྱི་ང་ཚོ་སྐབས་སྐབས་ལ་ག་རེ་ནོར་འགྲོ་གི་འདུག་ཟེར་ན། དམངས་གཙོའི་དབུ་ཁྲིད་དེ་དང་དམངས་གཙོའི་གཞུང་དེ་གཉིས་ཀ་རྦད་དེ་དབྱེ་བ་མ་ཕྱེ་བྱས་ནས་ནོར་ནས། སོ་སོ་གི་འདོད་པ་མེད་པ། སོ་སོ་གི་བསམ་ཚུལ་དང་ལྟ་གྲུབ་མ་མཐུན་པ་དེ་འདྲའི་གི་དབུ་ཁྲིད་ཅིག་སླེབས་པ་ཡིན་ན། དེ་ནི་དབུ་ཁྲིད་དེ་གི་བྱེད་ཕྱོགས་དང་སོ་སོ་གི་མི་མཐུན་ས་གི་དེ་ནི་ཕྱོགས་ལ་ སོ་སོ་གི་རང་ལུགས་སྒྲུབ་ཆོག་གི་རེད། ཕར་ཕྱོགས་ཀྱི་འདོད་པ་ལ་སྐྱོན་བརྗོད་བྱེད་ཆོག་གི་རེད། རེད་དེ་ཡིན་ན་ཡང་ཕར་ཕྱོགས་ཀྱི་མི་གཞི་ལ་སྐྱོན་བརྗོད་བྱེད་ཡ་འདྲ་བོ་དང་། ཨ་ནི་ཕར་ཕྱོགས་ཀྱི་རང་གཤིས་ལ་སྐྱོན་བརྗོད་བྱེད་ཡ་འདྲ་བོ་དང་། ལྷག་པར་དུ། ང་ཚོ་ག་དུས་ནས་ངས་ལབ་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་རྐུབ་བཀྱག་ཆབ་སྲིད་ཀྱི་ཅིག་དབུ་ཁྲིད། དཔེར་ན་ཆབ་སྲིད་ཀྱི་དབུ་ཁྲིད་དེ་དང་དབུ་ཁྲིད་ཀྱི་རྐུབ་བཀྱག་དེ་གའི་དེ་གཉིས་ཀྱི་གང་ཟག་བྱེ་བྲག་པ་དེ་གཉིས་ཀ་ལ་དབྱེ་བ་ཁྱོན་ནས་མ་ཕྱེ་བྱས་ནས། དཔེ་དུ་སོ་སོ་ལ་འདོད་མོས་མེད་མཁན་གྱི་མི་གཅིག་སླེབས་སོང་ན་དེའི་གི་ལས་དོན་བྱེད་ཕྱོགས་ལ་སྐྱོན་བརྗོད་བྱེད་པ་མ་ཡིན་པ། རྦད་དུ་གཞུང་ཁོ་རང་ལ་སྐྱོན་བརྗོད་བྱས་ནས་དེ་འདྲས་བྱེད་ཡོང་པ་ཡིན་ན་ངས་ཨ་ནི་ནོར་བ་རེད། དེ་ངས་གཏམ་དཔེ་ཅིག་ནམ་རྒྱུན་ཞུ་གི་ཡོད། ཕ་གླེན་པའི་བུ་ཡི་ཀླད་པ་བཅོམ་ཟེར་ཡ་དེ་ཆགས་ཀྱི་རེད་ད། ཕ་གླེན་པའི་བུ་ཡི་ཀླད་པ་བཅོམ་ཟེར་ཡ་དེ། ཕ་གླེན་པའི་བུ་ཡི་ཀླད་པ་བཅོམ་ཟེར་ཡ་དེ་ག་འདྲས་རེད་ཟེར་ལབ་པ་ཡིན་ན། ཨ་ནི་སྔས་མ། ད་ལོ་རྒྱུས་སྒྲུང་དངོས་གནས་ཡིན་མིན་མི་ཤེས། སྒྲུང་གི་ནང་ལོགས་ལ་ག་རེ་ཡོད་ཟེར་དུས་སྒང་ལ། ཕ་གླེན་པའི་བུ་ཡི་ཀླད་པ་བཅོམ་མ་རེད་ད། བུ་གླེན་པའི་ཕ་ཡི་ཀླད་པ་བཅོམ། བུ་གླེན་པ་གཅིག་ལ་ཁོ་རང་གི་ད་ཅིག་རྩ་ཆེན་པོ་བྱས་བསྡད་ས་གི་ཕ་གཅིག་ཡོད་ས་རེད་བ། ཁོ་རང་རྩ་ཆེན་པོ་བྱས་བསྡད་ས་ཕ་དེ་ཉི་མ་གཅིག་ལ་གཉིད་ཁུག་བསྡད་པའི་སྐབས་སུ་ཕ་དེ་གི་དཔྲལ་ཀོག་སྒང་ལ་དུག་སྦྲང་ཅིག་བབས་ནས་ཕ་དེ་ལ་སོ་རྒྱག་པ་ས་ར། ད་བུ་དེ་གླེན་ཐག་ར་ཆོད་ནས་ད་དཀོན་མཆོག་གསུམ་ངའི་ཕ་དྲིན་ཆེན་དེ་གི་དཔྲལ་ཀོག་སྒང་ལ་ཁོ་གི་དུག་སྦྲང་ཅིག་གི་སོ་རྒྱག་ནས་འདི་དུག་སྦྲང་འདི་འདྲས་མ་རེད་ཅིག་བསམ་ནས་ཁོ་མར་འགྲོ་ནས་ལྕགས་ཀྱི་ཐོ་བ་ཆེན་པོ་ཞིག་འཁྱེར་ཡོང་ནས་ཁོས་དཔེ་ཤུགས་ཆེ་དང་མ་ཆེ་གི་ཨ་ནི་དུག་སྦྲང་དེ་ལ་གཅིག་གཞུས་བཞག་འདུག་ཨ། དུག་སྦྲང་ལ་གཅིག་གཞུས་དུས་སྒང་ལ་དུག་སྦྲང་དེ་བསད་ཐུབ་ཡོད་མེད་མི་ཤེས་ཏེ་ཕ་དེ་གི་ཀླད་པ་བཅོམ་བཞག་ཕ་དེ་བསད་བཞག་ད། བྱས་ཙང་དུས་དེ་ནས་བཟུང་སྟེ་ཕ་གླེན་པའི་བུ་ཡི་ཀླད་པ་བཅོམ་ཟེར་ཡ་གི་བུ་གླེན་པའི་ཕ་ཡི་ཀླད་པ་བཅོམ་ཟེར་ཡ་གི་གཏམ་དཔེ་དེ་དར་བ་རེད། དེ་ནང་བཞིན་ང་ཚོ་གི་བོད་མིའི་སྒྲིག་འཛུགས་དང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པའི་རྐུབ་བཀྱག་དང་རྐུབ་བཀྱག་དེའི་སྒང་ལ་བསྡད་པའི་གི་དུག་སྦྲང་དང་འདྲ་བའི་གི་དབུ་ཁྲིད་དེ་གཉིས་ནོར་ནས་དཔེ་དེ་དུག་སྦྲང་ལ་གཞུས་པ་ནང་བཞིན་གཞུས་བྱས་ནས་སྒྲིག་འཛུགས་ཁོ་རང་གཏོར་ཡ་གི་ལས་ཀ་བྱེད་ཡོང་ན་ངས་དེ་ནམ་ཡང་འགྲིག་གི་ཡོད་མ་རེད། དེ་ཁྱེད་རང་གི་འགན། ཁྱེད་རང་གི་རང་ཐོབ་ཐང་དང་ཨ་ནི་འགན་ཁྱེད་གཉིས་ཀ་མཉམ་དུ་མ་འགྲོ་བ་བྱས། དཔེ་དུ་ཁྱོད་ཐོབ་ཐང་ཡིན་མདོག་མདོག་བྱས་ནས་འགན་མ་འཁྱེར་ནས། འགན་དང་དབང་ཐོབ་ཐང་གཉིས་ཀ་དེ་མཉམ་དུ་ཡོང་དགོས་ཀྱི་རེད། དེ་ཡིན་དུས་ཡང་སྐབས་འགའ་ལ་ང་ཚོ་དེ་འདྲའི་ནོར་འགྲོ་གི་འདུག་ལྷག་པར་དུ་ངས་གོང་དུ་ཞུས་པ་ནང་བཞིན་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཅིག་མཚན་སྨད་འདྲ་མི་འདྲ་ཞུ་ཡ་དེ་ཚོ་ཡང་ཅིག་སྨྲ་བརྗོད་རང་དབང་ཡིན་མདོག་མདོག་དེ་ཞུས་ན་འགྲིག་གི་མ་རེད་ལབ་ན་དེ་སྨྲ་བརྗོད་རང་དབང་ལ་ཐེ་གཏོགས་བྱེད་ཀྱི་འདུག་མདོག་མདོག་བཤད་དེ་ཉིད་ཅིག་འདུག་འོ་དེ་ཚོ་དྲང་དེ་གིས་སྨྲ་བརྗོད་རང་དབང་ཟེར་ཡ་དེ་ག་འདྲས་ཅིག་ཡིན་མིན་ཤེས་མ་ཐུབ་མ་ཤེས་པའི་རྟགས་རེད། དམངས་གཙོ་ཡིན་པ་ཡིན་ན་ཡང་སྐད་ཆ་བཤད་ཆོག་པ་དང་མ་ཆོག་པ་གཉིས་ཀ་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ལ་ཆ་བཞག་པ་ཡིན་ན་སྐད་ཆ་བཤད་ཆོག་པ་དང་མ་ཆོག་པ་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དཔེར་ན་མཛད་གཙོ་ཁ་ཤས་ཀྱིས་གསང་བའི་དམ་བཅའ་ཟེར་བྱས་བཞག་ཡ་ཡོད་རེད། ག་རེ་བྱས་ནས་གསང་བའི་གནད་དོན་མང་པོ་ཅིག་བཤད་ཆོག་གི་མ་རེད་དེ། དེ་སྨྲ་བརྗོད་རང་དབང་བཀག་པ་མ་རེད། དེ་དམངས་གཙོའི་འགྲོ་སྟངས་ཀྱི་ཐོག་ནས་ཁོ་ཁྲིམས་དང་སྒྲིག་གཞི་ཅིག་གི་ཐོག་ནས་རེད་མ་གཏོགས་དེ་ལ་ཨ་ནི་གསང་བའི་དམ་བཅའ་བཞག་ནས་གསང་བ་བྱེད་དགོས་ཡ་ཁ་ཤས་འདུག་ད་ཁོ་ལ་ཁོས་དེ་བཤད་མ་ཆོག་ན་ཁོ་སྨྲ་བརྗོད་རང་དབང་བཀག་འདུག་ཟེར་གི་མ་རེད་དེ། བྱས་ཙང་སྨྲ་བརྗོད་རང་དབང་ཟེར་ཡ་དེ་འདྲ་མཉམ་གྱི་ཐོག་ནས་ཨ་ནི་ཡོང་ཡ་གཅིག་ལ་ཟེར་གི་རེད། དེ་ལས་ལྡོག་སྟེ་གཅིག་གྱུར་གཅིག་སྡུད་ཀྱི་ད་དབང་སྒྱུར་གཅིག་གི་འོག་ནས་བཙན་བཀའ་བཏང་བཞག་རྒྱུ་མ་ཡིན་པ་འདྲ་མཉམ་གྱི་ཐོབ་ཐང་ཡོད་ན་ཡོད་མཉམ་མེད་ན་མེད་མཉམ་གཅིག་གི་ཐོག་ལ་སྨྲ་བརྗོད་རང་དབང་རེད་ཟེར་གི་རེད་མ་གཏོགས་ཨ་ནི་སྨྲ་བརྗོད་རང་དབང་དང་ཐོབ་ཐང་ཟེར་ཡ་དེ་གང་འདྲ་འདྲ་འདྲ་བོ་རྩ་བ་ཉིད་ནས་མ་རེད། དེ་ཡིན་ཙང་ང་ཚོ་དམངས་གཙོའི་ཐོབ་ཐང་གི་ང་ཚོ་བོད་ཀྱི་དམངས་གཙོའི་ཐོབ་ཐང་ད་གཙོ་བོ་འདྲ་བོ་དེ། གདམ་བྱ་གདམ་བྱེད་དང་ད་ག་ནང་བཞིན་པའི་ཨ་ནི་བཅའ་ཁྲིམས་ལེའུ་2པའི་ནང་ལ་ཡོད་པའི་གི་དེ་ནི་འགན་དབང་དང་ཐོབ་ཐང་མཉམ་དུ་ཡོད་རེད་ཟེར་ནས་དྲི་བ་དང་པོའི་ལན་དེ་དེ་བྱས། དེ་ནས་དྲི་བ་གཉིས་པའི་ལན་དེ་ད་ད་ལྟ་ང་ཚོ་བཅའ་ཁྲིམས་ལེའུ་དང་པོ་གི་འདི་དང་དོན་ཚན་3པའི་ཆབ་སྲིད་ཀྱི་རང་བཞིན་ཟེར་ས་དེའི་ནང་ལ་རེད་འདུག་ད་དེའི་ནང་ནས་ཀྱང་མིང་མ་ཡོང་དུས་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་རེད། བྱས་ཙང་ངས་ཆོས་སྲིད་ཟུང་འབྲེལ་མི་དགོས་ཟེར་ཡ་དང་། ཨ་ནི་ཆོས་ལུགས་སྤྱི་འཐུས་མི་དགོས་ཟེར་ཡ་འདི་གཉིས་འདི། ག་རེ་ཆགས་བསྡད་ཡོད་རེད་ཟེར་ན། བཅའ་ཁྲིམས་ཀྱི་དགོངས་དོན་ཆགས་བསྡད་ཡོད་རེད། ཆོས་སྲིད་ཟུང་འབྲེལ་དེ་བཅའ་ཁྲིམས་དགོངས་དོན་ཆགས་བསྡད་ཡོད་རེད། ཆོས་ལུགས་སྤྱི་འཐུས་བཅའ་ཁྲིམས་དགོངས་དོན་ཆགས་བསྡད་ཡོད་རེད། ངས་ད་གིན་ཐོབ་ཐང་རྩོད་ཡ་ལ་འགན་དེ་ཡ་འཁྱེར་དགོས་རེད། འགན་འཁྱེར་ཡ་ལ། བཅའ་ཁྲིམས་ལ་ཡིད་ཆེས་བློས་གཏད་བྱེད་དགོས་ཀྱི་རེད་ཟེར་ནས་བཅའ་ཁྲིམས་ཀྱི་ལུང་འདྲེན་ཅིག་ཞུས་སོང་། ངས་བཅའ་ཁྲིམས་ད་ལྟ་འདི་ལེའུ་2པའི་གི་ནང་ལོགས་ལ་ད་ལྟ། ཨ་ནི་དྲི་བ་གཉིས་པ་དེ་ད་ད་ལྟ་གཞི་རྩའི་ལམ་སྟོན་གྱི་དོན་ཚན་3པ་ཆབ་སྲིད་ཀྱི་རང་བཞིན་དང་དེའི་ནང་ལོགས་ལ་ད་གཙོ་བོ་གཙོ་བོ་འགྲོ་དེ་དེ་རེད་འདུག་ཆོས་སྲིད་ཟུང་འབྲེལ། ད་ད་ལྟ་ཆོས་སྲིད་ཟུང་འབྲེལ་མི་དགོས་ཟེར་ནས་ཅི་ནས་སྐད་འབོད་རྒྱབ་ངོ་རྒོལ་བྱས་ས་ཡིག་བསྡུ་རུབ་བྱས། ད་ག་ནང་བཞིན་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ནས་ཨ་ནི་དཔེ་ད་བཙན་བྱོལ་གཞུང་ལ་ངོ་རྒོལ་རྒྱབ་སྐད་འབོད་རྒྱབ་ས་རྟགས་བསྡུ་རུབ་བྱས་ནས་དེ་འདྲ་མང་པོ་ཅིག་བྱས་བསྡད་ཀྱི་འདུག་བ། དེ་ཡིས་ཨ་ནི་བཅའ་ཁྲིམས་ནང་གི་དོན་ཚན་དེ་ཚོ་མེད་པ་བཟོ་ཐུབ་ཀྱི་རེད་པས་ཟེར་ནས་དྲི་བ་དེ་དེ་རེད་འདུག་བ། དེ་ཨ་ནི་རྩ་བ་ཉིད་ནས་མེད་པ་བཟོ་ཐུབ་ཀྱི་མ་རེད། བོད་མི་མང་གི་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་བཞག་པའི་གི་བཅའ་ཁྲིམས་ཡིན་ན་འདྲ་འདུག་ཁྲིམས་སྒྲིག་ཆ་ཚང་ལོ་དེ་འགྱུར་བ་བཏང་ཐུབ་མཁན་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་མ་གཏོགས་གཞན་དག་སུ་གཅིག་ལ་ཡོད་མ་རེད། གཞན་དག་སུ་གཅིག་ལ་བོད་མི་མང་གི་སྒྲིག་གཞི་དང་ཁྲིམས་དང་སྒྲིག་གཞི་འགྱུར་བ་བཏང་ཐུབ་ཡག་གི་ནུས་པ་དེ་ཡོད་མ་རེད། བྱས་ཙང་དེ་ཡིན་ཙང་མི་མང་གི་ངོ་རྒོལ་རྒྱག་ཡག་དང་སྐད་འབོད་རྒྱག་ཡག་དང་དེ་འདྲའི་ཙམ་ཞིག་གིས་ཨ་ནི་དེ་ཁོ་རང་མཚང་སྟོན་ཡག་ཙམ་ཞིག་མ་གཏོགས་དེ་ལ་ནུས་པ་གང་ཡང་ཡོད་མ་རེད། དེ་ལས་རྒྱུ་མཚན་དང་ལུང་ཡོད་ན། ཁུངས་དང་ལུང་རྒྱུ་མཚན་དེ་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་བཤད་ས་ཡོད་རེད། བཤད་ཆོག་གི་རེད། རང་དབང་རེད། བཤད་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུ་མཚན་མཐོང་ནས་དེ་བཅའ་ཁྲིམས་ལ་འགྱུར་བ་གཏང་དགོས་ཡག་གི་གནས་སྟངས་ཅིག་གཟིགས་ན་དུས་ནས་དུས་སུ་བཅའ་ཁྲིམས་ལ་འགྱུར་བ་གཏང་གི་རེད། སྒྲིག་གཞི་ལ་འགྱུར་བ་གཏང་གི་རེད། དེ་མ་གཏོགས་ཨ་ནི་དཔེ་དུ་སོ་སོ་དཔེ་ཆ་བཞག་ན་ངས་ད་གིན་ལབ་ནང་བཞིན་རེད། ཕ་གླེན་པས་བུ་ཡི་ཀླད་པ་བཅོམ་ན་སོ་སོ་ཕ་གི་རྐུབ་བཀྱག་སྒང་ལ་ཡོད་རྒྱུ་མི་དེ་ལ་འདོད་པ་མེད་བྱས་ནས་དེ་ནས་དཔེ་དུ་གང་ག་གཏོར་བཤིག་བཏང་བསྡད་པ་ཡིན་ན་དེ་ནི་བུ་གླེན་པས་ཕ་ཡི་ཀླད་པ་བཅོམ་ཟེར་ཡ་དེ་ཆགས་ཀྱི་རེད། དེ་ཙམ་དུ་མ་ཟད་ང་ཚོ་ཆོས་སྲིད་ཟུང་འབྲེལ་མི་དགོས་ལབ་ཡ་དེ་ལ་ཉེན་ཁ་གཅིག་ག་རེ་ཡོད་རེད་ཟེར་ན། ངས་གོང་དུ་ཞུས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་རྡོ་རྗེ་གདན་ལ་ང་ཚོ་མཆོག་གསུམ་ཆོས་ལུགས་དང་བཅས་པའི་མནའ་ཅིག་བསྐྱལ་ཡོད་རེད་ད། རྒྱལ་བ་རིན་པོ་ཆེ་གི་ལམ་སྟོན་འོག་ལ་ཤ་སྐྱོན་བྱེད་ཀྱི་ཡིན་ཟེར་མནའ་ཅིག་བསྐྱལ་ཡོད་རེད། མནའ་དེ་བསྐྱལ་ཚར་བའི་རྗེས་ལ་རྒྱལ་བ་རིན་པོ་ཆེ་གིས་ད་དེ་འདྲ་ཡིན་ན་ཨ་ནི་ངས་དེ་རིང་ནས་བཟུང་སྟེ་ང་ཚོའི་སྔ་མའི་ལམ་ལུགས་ལ་འགྱུར་བ་བཏང་ནས་དེ་རིང་ནས་བཟུང་སྟེ་ཆོས་སྲིད་ཟུང་འབྲེལ་གྱི་དམངས་གཙོའི་གཞུང་གཅིག་སྒང་ལ་འགྲོ་གི་ཡིན་ད། ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་བདམས་ཤོག་ཆོལ་ཁ་གི་སྤྱི་འཐུས་བདམས་ཤོག་ཟེར་ནས་བཀའ་ཕེབས་པ། བྱས་ཙང་ང་ཚོ་ཁོང་གི་བཀའ་གང་ཕེབས་པ་དེ་བརྩི་སྲུང་བྱེད་ཀྱི་ཡིན་ཟེར་མནའ་བསྐྱལ་བ་ཡིན་ཙང་། ཨ་ནི་ད་ད་ལྟ་ཕྱི་དེ་འདྲའི་བཤད་དེ་ཉིད་དེ་ཚོ་དྲང་མོ་བཤད་ན། རྡོ་རྗེ་གདན་གྱི་མནའ་གན་མཐུ་བོ་ཆེ་དང་འགལ་གྱི་ཡོད་རེད། བཅའ་ཁྲིམས་དང་འགལ་གྱི་ཡོད་རེད། བཅའ་ཁྲིམས་དེ་ལ་ཡང་ཨ་ནི་ང་ཚོ་བཅའ་ཁྲིམས་ཡུལ་མིའི་ལས་འགན་གྱི་སྐབས་སུ་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློས་གཏད་དང་བཅའ་ཁྲིམས་དང་ཁྲིམས་ལུགས་ལ་སྙིང་ཐག་པ་ནས་བརྩི་བཀུར་དགོས་ཀྱི་ཡོད་རེད། ད་དེ་བརྩི་བཀུར་མེད་པ་ཆགས་ཀྱི་རེད་བ། དེ་ཡིན་ཙང་འདི་སོ་སོ་གི་ངོས་ནས་ཡིན་ན་ཡང་ཁོ་འགྲོ་སྟངས་གཅིག་དང་ལམ་ལུགས་གཅིག་ཐོག་ནས་རེད་མ་གཏོགས་གཞན་དུ་སོ་སོ་མི་འདོད་པ་རྣམ་འགྱུར་གཅིག་པུ་གཅིག་གིས་དེ་ཁེ་འདི་ཡོང་གི་མ་རེད་ཟེར། སྐབས་སྐབས་ལ་ང་ཚོ་ཡང་ང་ཚོ་བོད་པ་ནང་ལ་དེ་ཡོང་གི་འདུག་ཨ་ནི་ང་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་མཁན་ཞེ་པོ་ཅིག་ཡིན་མདོག་མདོག་འདྲ་བོ་བྱས་ནས་རེད་བ། ཨ་ནི་གཞན་དག་རྒྱལ་བ་རིན་པོ་ཆེ་གི་འཁྲིས་ལ་ཁྱོན་ནས་བཅར་མ་བཅུག་མཁན། རྒྱལ་བ་རིན་པོ་ཆེ་བཀའ་སྲུང་ཅི་སྒྲུབ་ཞུ་བསྡད་མཁན་ཡིན་ན་ཡང་དེ་བཀའ་སྲུང་ཅི་སྒྲུབ་ཞུ་མཁན་མ་རེད་མདོག་མདོག་གི་རྣམ་འགྱུར་སྟོན་ནས་ཧ་ལམ་མ་སོང་ན་རྒྱལ་བ་རིན་པོ་ཆེ་གི་བཀའ་སྲུང་ཅི་སྒྲུབ་མི་ཞུ་མཁན་མང་པོ་ཡོད། བཟོས་ནས་ཡོད་ན་འགྲིག་ག་འདྲ་ཅིག་ལ་ངོས་འཛིན་བྱེད་བསྡད་མཁན་མང་པོ་ཡོང་གི་འདུག་དེ་ལ་རྒྱལ་བ་རིན་པོ་ཆེ་གིས་འདི་འདྲ་ཞིག་གསུངས་པ་རེད། རྒྱལ་བ་སྐུ་ཕྲེང་དང་པོ། ལར་དེང་སང་གངས་རིའི་ཁྲོད་འདི་ན། རང་བསྟན་པ་འཛིན་པར་ཁས་ལེན་ཞིང་། གཞན་བསྟན་འཛིན་དགྲ་ཡི་དྭངས་མར་འཛིན། ཚུལ་འདི་ལ་སྐྱོ་བ་གཏིང་ནས་སྐྱེས། དཔེ་སོ་སོ་ཞེ་པོ་ཅིག་བསྟན་པ་འཛིན་མཁན་ཡིན་ཟེར་ནས་གཞན་པ་བསྟན་པ་འཛིན་མཁན་གང་ག་ལ་དཔེ་དགྲ་ནང་བཞིན་བརྩི་བསྡད་མཁན་ཅིག་ཡོད་རེད། འདི་དཔེ་མ་སྲིད་བློ་ཕམ་པོ་དང་ཐབས་སྡུག་པོ་རེད་གསུངས་ཡོད་རེད། དེ་ནང་བཞིན་བྱས་ནས་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་ཨ་ནི་ཁ་ཤས་ཅིག་གིས་དཔེ་དུ་རང་ལས་གཞན་པ་ཆ་ཚང་ལོག་དེ་རྒྱལ་བ་རིན་པོ་ཆེ་དང་ཐག་རིང་པོ་བཟོ་བསྡད་ཡ་འདྲ་བོ་དང་ཨ་ནི་ཁྲིམས་སྒྲིག་གི་ཐོག་ལ་ཡིན་ན་ཡང་དེ་འདྲའི་གི་སྐད་ཆ་ཅིག་བྱས་བསྡད་མཁན་ཅིག་འདུག་དེ་ཚོ་དྲངས་ཏེ་ཡང་དགོངས་པ་བཞེས་དགོས་ཡ་གནས་སྟངས་ཅིག་རེད། སྐུ་མགྲོན་མཆོག་ནས་དྲི་བ་དང་པོ་དེ་ལ་གི་ནང་ཚན་དང་པོ་དང་གཉིས་པ་གཉིས་ལ་ཡ་ཨ་ནི་དཔེ་དེ་བཀའ་ལན་ཞིབ་ཅིང་ཕྲ་བ་ཨ་ནི་ད་མར་ཁུ་ནང་བཞིན་གནང་སོང་། བཀའ་དྲིན་བླ་མེད་དུ་ཆེ་ཞུ་གི་ཡོད། ད་དྲི་བ་གཉིས་པ་དེ་མར་སྙན་སྒྲོན་ཞུ་ཆོག་པ་ཞུ། དྲི་བ་གཉིས་པ་དེ་དགེ་བཤེས་ལྷ་རམས་པ་དགེ་ལུགས་སྤྱི་འཐུས་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ། དང་པོ། སྤྱི་འཐུས་45ཡི་ལས་འགན་གཙོ་བོ་གང་དང་གང་རེད། དྲི་བ་གཉིས་པ། གྲོས་ཚོགས་འཚོགས་པའི་སྐབས་བཀའ་མོལ་གནང་ཆོག་དང་མི་ཆོག་ལ། མི་ཆོག་ས་མཚམས་འདྲ་ཡོད་དམ། དགེ་བཤེས་བློ་བཟང་བསྟན་འཕེལ་གྱིས། དྲི་བ་གཉིས་པ་དེ་ལ་ཡ་ཨ་ནི་བཀའ་ལན་ཞིག་གནང་རོགས་གནང་ཞུ་གི་ཡོད། ཐུགས་རྗེ་ཆེ། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་དྲི་བ་གཉིས་པ་དེ་ལ་ངས་ལན་ཕུལ་གྱི་ཡིན། ད་ངས་དྲི་བ་གཉིས་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དྲི་བ་གཉིས་པའི་དང་པོ་དེ་སྤྱི་འཐུས་45གི་ལས་འགན་གཙོ་བོ་དེ་ག་རེ་རེད་ཟེར་དེ་རེད། ད་ང་ཚོ་སྤྱི་འཐུས་ཀྱི་ལས་འགན་གཙོ་བོ་དེ་ལ་ད་ང་ཚོ་ལས་འགན་གཉིས་ཡོད་རེད། ང་ཚོ་ལས་འགན་དང་པོ་དེ་ཁྲིམས་བཟོ་ཡ་དེ་རེད། ཁྲིམས་བཟོ་ཡ་དེ་ད་ང་ཚོ་སྤྱི་འཐུས་ཀྱི་ལས་འགན་གལ་ཆེ་ཤོས་དེ་རེད། དེ་ནས་ཁྲིམས་དང་སྒྲིག་གཞི་ཁག་བཟོ་ཡ་དེ་ང་ཚོ་སྤྱི་འཐུས་ཀྱི་ལས་འགན་དང་པོ་དེ། དེ་ཡིན་ཙང་ང་ཚོ་སྤྱི་འཐུས་ལ་མིང་ལ་ཁྲིམས་བཟོ་ལྷན་ཁང་ཟེར་བཏགས་ཀྱི་ཡོད་རེད་བ། ཁྲིམས་བཟོ་ཡ་དེ་རེད། ད་ཁྲིམས་བཟོ་ཡ་དེ་ཁོ་སྔོན་མ་བཟོས་ཚར་རྒྱུ་གི་ཁྲིམས་ལ་ཡང་དུས་ནས་དུས་སུ་ཁོ་སྔོན་མ་སྐབས་སུ་འགྲིག་བསྡད་ཡོད་ན་ཡང་དུས་ཚོད་འགྱུར་བ་འགྲོ་དུས་མ་འགྲིག་པ་ཆགས་འགྲོ་ན་ཨ་ནི་དུས་སུ་འགྱུར་བ་ཁྲིམས་ལ་བསྐྱར་བཅོས་བཟོ་ཡ། ཡང་སྔོན་མ་མེད་རྒྱུ་གི་ཁྲིམས་གསར་བ་བཟོ་དགོས་ཡ་གི་དེ་འདྲའི་གི་ཁྲིམས་ད་ཁྲིམས་སྒྲིག་དེ་ཚོ་བསྐྱར་བཅོས་དང་ཁྲིམས་གསར་བ་བཟོ་དགོས་ཡ་དེ་ཆ་ཚང་ལོ་དེ་ མདོར་ན་དམངས་གཙོ་ཅིག་ཡིན་པ་ཡིན་ན་དམངས་གཙོ་དེ་ད་ཁོ་ལས་དོན་བྱེད་མཁན་དེ་འཛིན་སྐྱོང་ཡིན་དུས། འཛིན་སྐྱོང་གི་ལས་ཀ་བྱེད་པའི་སྐབས་སུ་ཡིན་གཅིག་མིན་གཅིག་ཁྲིམས་དང་སྒྲིག་གཞི་ཅིག་གཞི་ལ་བཞག་ནས་བྱེད་ཡ་མ་གཏོགས་དཔེ་ད་རང་སྣང་གང་ཤར་དང་ཧམ་པ་སུ་ཆེ་བྱས་ནས་བྱས་ན་དེ་འགྲིག་གི་ཡོད་མ་རེད། དེ་འགྲིག་གི་མེད་ཡིན་ཙང་འཛིན་སྐྱོང་གི་ཁྲིམས་དང་སྒྲིག་གཞི་གཞི་བཞག་གི་ཐོག་ནས་བྱེད་ས་གི་ཁྲིམས་སྒྲིག་གཞི་བཟོ་མཁན་དེ་སྤྱི་འཐུས་ལྷན་ཚོགས་ཆགས་བསྡད་ཡོད་རེད། བྱས་ཙང་སྤྱི་འཐུས་ཀྱི་ལས་འགན་གཙོ་བོ་གཅིག་དེ་ཁྲིམས་བཟོ་ཡ་དེ་རེད། ད་ཡིན་ན་ཡང་སྐབས་སྐབས་ལ་ཡང་ང་ཚོ་ལ་གཅིག་མགོ་མ་ཚོས་དབང་གིས་ཟེར་དགོས་ན་འདྲ། ཡང་གཅིག་ཁྲམ་གཤིས་འདྲ་བོ་ཁྲམ་བཤད་འདྲ་བོ་ཅིག་གི་ཐོག་ནས་སྤྱི་འཐུས་ལྷན་ཚོགས་ཀྱི་ལ་ཁྲིམས་ག་འདྲས་ཅིག་འཁྱེར་ཡོང་ན་བཟོ་དགོས་ཡ་གི་བཟོ་ལྟ་འདྲ་ཅིག་བཤད་ཡོང་མཁན་དེ་འདྲ་འདུག་ཨ། དེ་མ་རེད། སྤྱི་འཐུས་ཟེར་ཡ་དེ་ཁྲིམས་བཟོ་ཡ་གི་དབང་ཚད་ཡོད་རེད་ལ་ཁྲིམས་མ་བཟོ་ཡ་གི་དབང་ཚད་དེ་ཡོད་རེད། སྤྱི་འཐུས་ལ། སྤྱི་འཐུས་ལ་ཁྲིམས་བཟོ་ཡ་གི་དབང་ཚད་དེ་ཡོད་རེད། ཁྲིམས་སྔས་མ་བཟོས་ཚར་རྒྱུ་གི་དེ་མེད་པ་བཟོ་ཡ་གི་དབང་ཚད་དེ་ཡང་སྤྱི་འཐུས་ལ་ཡོད་རེད། དེ་སྤྱི་འཐུས་ལ་མ་གཏོགས་གཞན་སུ་གཅིག་ལ་ཡོད་མ་རེད། ད་ནང་ང་ཚོ་བཅའ་ཁྲིམས་ཀྱི་འགྱུར་བ་གཏང་དགོས་ཀྱི་ཡོད་ན། དེ་སྤྱི་འཐུས་མ་གཏོགས་ད་གིན་ངས་གོང་དུ་སུ་གཅིག་བཏང་ཐུབ་ཀྱི་མ་རེད་ཟེར་ལབ་ཡིན་པ། དེ་ནང་བཞིན་བཅའ་ཁྲིམས་ལ་འགྱུར་བ་མེད་པ། བཅའ་ཁྲིམས་ནང་ལ་ཁྲིམས་ཡོད་པ་དེ་མེད་པ་བཟོ་ཡ་གི་དབང་ཚད་དེ་སྤྱི་འཐུས་ལ་ཡོད་རེད། བྱས་ཙང་སྤྱི་འཐུས་ཀྱི་དབང་ཆ་གལ་ཆེ་ཤོས་དེ་ཁྲིམས་བཟོ་ཡ་དང་། ཡང་དེ་ལས་ལྡོག་སྟེ་ཡང་སྤྱི་འཐུས་ཀྱི་ཁྲིམས་ཀྱི་ཁེ་ཡི་གེ་ཐམས་ཅད་བཟོ་དགོས་ཡ་དེ་མ་རེད། ཁྲིམས་བཟོ་དང་མ་བཟོ་གི་དབང་ཆ་དེ་སྤྱི་འཐུས་ལ་ཡོད་རེད། བྱས་ཙང་འགན་དང་དབང་གཉིས་ཀ། དབང་ཆ་དེ་བཟོ་མ་བཟོ་གཉིས་ཀའི་དབང་ཆ་དེ་སྤྱི་འཐུས་ལ་ཡོད་པ་བྱས། འགན་དེ་ཁྲིམས་བཟོ་ཡ་དེ་སྤྱི་འཐུས་འགན། ལས་འགན་གཙོ་བོ་གཅིག་ཆགས་བསྡད་ཡོད་རེད། དེ་ནས་སྤྱི་འཐུས་ཀྱི་ལས་འགན་གཙོ་བོ་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་དུས་སྒང་ལ་འཛིན་སྐྱོང་ལ་སྟངས་འཛིན་བྱེད་ཡ་དེ་རེད། འཛིན་སྐྱོང་ལ་སྟངས་འཛིན་བྱེད་ཡོང་དུས་སྒང་ལ་ག་འདྲ་ཟེར་ལབ་དགོས་ན། འཛིན་སྐྱོང་བཀའ་ཤག་གི་ངོས་ནས་ཁྲིམས་དང་སྒྲིག་གཞི་ནང་བཞིན་ལས་ཀ་བྱེད་ཡོང་དུས་སྒང་ལ་ལས་ཀ་དེ་ཚོ་ཚད་ལྡན་ཅིག་བྱེད་ཀྱི་འདུག་དང་མི་འདུག་རེད་བ། བཀའ་ཤག་གིས་ན་ལས་ཀ་བྱེད་ཡོང་དུས་སྐབས་སུ་ང་ཚོས་ལས་ཀ་འདི་བྱེད་ཀྱི་ཡིན་ད་ཟེར་ནས་སྤྱི་འཐུས་ལ་བཀའ་འཁྲོལ་ཞུས་ནས་མ་གཏོགས་བཀའ་འཁྲོལ་མེད་པར་བཀའ་ཤག་གིས་ལས་ཀ་སྣ་གཅིག་བྱེད་ཆོག་གི་མ་རེད། ལོ་རྟག་པར་རེ་བཞིན་ང་ཚོ་གྲོས་ཚོགས་ཚོགས་ནས་བཀའ་ཤག་གི་སྔོན་རྩིས་ཀྱི་གྲོས་ཚོགས་ལ་སྐབས་སུ་སྔོན་རྩིས་བཀའ་འཁྲོལ་ཞུ་གི་འདུག་ལོ་གཅིག་གི་ནང་ལོགས་ལ་བཀའ་ཤག་གི་ལས་ཀ་ག་འདྲས་བྱེད་དགོས་ན་འགྲོ་སོང་དཔེར་ན། ལོ་རེ་རེ་གི་ནང་ལོགས་ལ་ཡ་ས་ཡ་3000་ལྷག་དེ་འདྲས་ཀྱི་འགྲོ་སོང་བཏང་གི་ཡོད་རེད། དེ་འགྲོ་སོང་བཏང་བཞག་རྒྱུ་ནང་ནས་དཔེ་ཆ་སྣ་གཅིག་ཡིན་ན་ཡང་སྤྱི་འཐུས་ཀྱི་བཀའ་འཁྲོལ་མེད་པར་བཀའ་ཤག་གི་ལས་ཀ་དེ་བྱེད་ཆོག་གི་མ་རེད། ལས་ཀ་རྩ་ཉིད་ནས་བྱེད་ཐུབ་ཀྱི་མ་རེད། བྱས་ཙང་དེའི་བཀའ་འཁྲོལ་དེ་ཡང་སྤྱི་འཐུས་ཀྱིས་གནང་གི་ཡོད་རེད་ལ། བཀའ་འཁྲོལ་གནང་བཞག་པ་ནང་བཞིན་ཅིག་བཀའ་ཤག་གི་ལས་དོན་དེ་ཡག་པོ་ཅིག་བྱེད་ཀྱི་འདུག་དང་མི་འདུག་རེད་བ། དེ་ཐག་གཅོད་བྱེད་ཡ་དེ་བཀའ་ཤག་ལ་སྟངས་འཛིན་བྱེད་ཡ་དེ་ང་ཚོའི་སྤྱི་འཐུས་ཀྱི་ལས་འགན་ད་གཉིས་པ་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་ང་ཚོ་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཡོད་རེད་ལབ་དེ་བཀའ་ཤག་ལ་སྟངས་འཛིན་བྱེད་པའི་སྐབས་སུ་ཡང་མང་ཚོགས་ལ་གོ་རྟོགས་ཚུར་འདོན་མེད་པའི་དབང་གིས་གོ་ནོར་ཐེབས་ཡ་གི་རིགས་གཅིག་ཡོང་བསྡད་ཀྱི་འདུག་ངས་ག་དུས་ཡིན་ན་ལབ་བསྡད་ཀྱི་ཡོད། ལྷག་པར་དུ་ང་ཚོ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་མ་ཉེས་ཁ་གཡོག་ཆེན་པོ་བྱས་པ་རེད། དེ་ལ་ངས་སྐྱོན་སྤོང་ཞུས་ན་རོ། ད་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་དཔེ་ད་བཀའ་ཤག་ལ་དཔེ་ད་ཅིག་བཀར་བཞག་གི་འདུག་བཀའ་ཤག་ལ་དཔེ་ད་ཁྱོན་ནས་ལས་ཀ་བྱེད་བཅུག་གི་མི་འདུག་ཟེར་དེ་གཉིས་ཀྱི་རིགས་གཅིག་ཡོང་གི་ཡོད་རེད། ཡིན་ན་ཡང་ཞིབ་ཚགས་པོའི་ལུགས་ལ་བལྟས་པ་ཡིན་ན་རེད་ད། ང་ཚོ་གྲོས་ཚོགས་ཀྱི་ནང་ནས་བཀའ་ཤག་གི་ལས་དོན་སྐོར་ལ་དྲི་བ་གང་མང་མང་བཀོད་དེ་གཉིས་དེ་ཚོ་དྲངས་ཏེ་བཀའ་ཤག་ལ། བཀའ་ཤག་ང་ཚོ་མ་སོང་ན་ལམ་ཁ་ལ་བཞག་ནས་བཀའ་ཤག་ལས་ཀ་ཡག་པོ་ཡོང་ཡག་གི་ཆེད་དུ་རོགས་འདེགས་བྱེད་ཀྱི་ཡོད་རེད་མ་གཏོགས་དེ་བཀའ་ཤག་ལ་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད། དེ་ཡིན་ཙང་ངས་ག་དུས་ཡིན་ན་ག་རེ་ལབ་ཀྱི་ཡོད་རེད། གྲོས་ཚོགས་དེ་བཀའ་ཤག་གི་ཨ་ནི་སོ་སོ་གི་གདོང་པ་ལ་དྲེག་པ་འགོས་འདུག་མི་འདུག་ལྟ་ས་གི་མེ་ལོང་ནང་བཞིན་ཅིག་དགོས་ཀྱི་རེད། གྲོས་ཚོགས་ངོས་ནས་དེ་འདྲས་ཀྱི་མེ་ལོང་ནང་བཞིན་གནང་དགོས་ཀྱི་རེད་ལ། བཀའ་ཤག་ངོས་ནས་ན་དེ་མེ་ལོང་ནང་བཞིན་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད། བྱས་ཙང་དེའི་སྐབས་སྐབས་ལ་བཀའ་ཤག་གི་བཀའ་བློན་ནང་ནས་རེད། དེ་འདྲས་ཀྱི་ངོས་ནས་ཅིག་དྲི་བ་བཏང་ཡ་དེ་ཚོ་དྲངས་ཏེ་དེའི་ཅིག་མ་རངས་པའི་རྣམ་པ་འདྲ་ཅིག་བསྟན་བསྡད་ཀྱི་འདུག་དེ་ཡང་ང་ཚོ་འཛིན་སྐྱོང་གི་འགྲོ་སྟངས་དང་ཨ་ནི་སྤྱི་འཐུས་ཀྱི་ལས་འགན་གྱི་ཐོག་ནས་ལས་ཀ་བྱེད་ཡ་དེ་ལ་ད་ཁོ་མགོ་མ་ཚོས་པའི་རྟགས་འདྲ་བོ་ཞིག་རེད། དེ་ཡིན་དུས་སྒང་ལ་བཀའ་ཤག་གིས་སྟངས་འཛིན་བྱས་ནས་བཀའ་ཤག་གི་ལས་དོན་ཡག་ག་ཆགས་ཀྱི་རེད་མ་གཏོགས་བཀའ་ཤག་གི་ལས་དོན་སྡུག་ག་ཆགས་ཀྱི་མ་རེད། ད་བཀའ་ཤག་གིས་ནོར་འཁྲུལ་བྱེད་ས་དེ་ཚོ་ལ་ཐེར་འདོན་བྱེད་དགོས་རེད་མ་གཏོགས་ནོར་འཁྲུལ་མ་བྱེད་དེ་ཚོ་ལ་བཤད་དགོས་མ་རེད། དཔེ་ཆ་བཞག་ན་ང་ཚོ་གྲོས་ཚོགས་ཚོགས་པའི་སྐབས་སུ། ཉི་མ་10་ཐམ་པའི་ལས་ཉིན་10་ཐམ་པ་ལ་གཏམ་བཤད་ཀྱང་སྐད་ཆ་བཤད་དགོས་རེད། བཀའ་ཤག་ལ་དྲི་བ་བཏང་གི་ཡོད་རེད། ཆ་ཚང་དཔེར་ན་བཀའ་ཤག་གི་ཕ་གི་ཚུར་སྒོར་མོ་ས་ཡ་ཨ་ནི་3000་ལྷག་གི་བཀའ་འཁྲོལ་ཞུས་འོང་དུས་སྒང་ལ་ང་ཚོ་ས་ཡ་3000་ལྷག་དེ་བཀའ་འཁྲོལ་གནང་གི་ཡོད་རེད། དེ་ཡང་སྤྱི་མོས་གནང་གི་ཡོད་རེད། ད་སྤྱི་འཐུས་45་གི་སྤྱི་མོས་བྱས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་ཚོ་སུ་གཅིག་གིས་མཐོང་གི་མ་རེད། ད་དེའི་ནང་ལོགས་ལ། དཔེར་ན་གནད་དོན་གཅིག་འདྲ་གཅིག་གི་ཐོག་ལ་བཀའ་ཤག་གིས་མ་ཤེས་དབང་གིས་ནོར་བ་ཡིན་ན་འདྲ་འདུག་ཡང་བཀའ་ཤག་གིས་གཅིག་སྐབས་སྐབས་ལ་གཅིག་ཡང་ཁོ་རང་ཚོ་གི་ཅིག་ཧམ་བཤད་འདྲ་བོ་ཡིན་ན་འདྲ་འདུག་དེ་འདྲའི་གི་གནད་དོན་གཅིག་མཐོང་བ་ཡིན་ན་དེ་བཙིར་དགོས་པ་རེད། ད་དེ་བཙིར་འོང་དུས་བཀའ་ཤག་གིས་དེ་ལ་སྐྱོན་སྤོང་བྱེད་དགོས་རེད། སྤྱི་འཐུས་ཀྱིས་དེ་ལ་ད་ནམ་བུ་དང་ཚ་བོ་གི་ཐོག་ནས་བཙིར་དགོས་པ་རེད། དེ་ཡོང་དུས་སྒང་ལ་ང་ཚོ་གྲོས་ཚོགས་ཉི་མ་10་ཐམ་པ་དེའི་ནང་ལོགས་ལ་དེ་འདྲའི་གི་ད། གཅིག་བཀའ་ཤག་དང་ཕར་གཅིག་བཙིར་བརྡ་བཏང་ཡག་འདྲ་བོ་དེ་བརྒྱ་ཆ་འདྲ་བོ་བསྡུར་ཡིན་ན་བརྒྱ་ཆ་90་ཐམ་པ་དེ་བཀའ་ཤག་གིས་གང་བཀའ་འཁྲོལ་གནང་བ་དེ་ལ་ང་ཚོ་སྤྱི་མོས་ཀྱི་རྒྱབ་སྐྱོར་བྱེད་དགོས་རེད། ད་ འགྲོ་གི་རེད། ཡིན་ནའི་བརྒྱ་ཆ་10་ཐམ་པའི་སྒང་ལ་བསམ་ཚུལ་མ་མཐུན་ནས་བཤད་རེས་གཏོང་གི་རེད། བཤད་རེས་བཏང་འོང་དུས་སྒང་ལ་བརྒྱ་ཆ་90་ཐམ་པ་སྤྱི་མོས་ཀྱི་བཏང་ཡ་དེ་རྦད་དེ་མཐུན་གི་མ་རེད། རྩིས་མེད་བཏང་ནས་བརྒྱ་ཆ་10་ཐམ་པའི་སྒང་ལ་གཅིག་བཤད་སོང་། ད་དེ་རྦད་དེ་ཧ་ལམ་མ་སོང་ནས་བཤད་མི་ཆོག་མདོག་མདོག་དེ་བཤད་ཡ་གི་ཐོབ་ཐང་སྤྱི་འཐུས་ལ་ཡོད་མ་རེད་མདོག་མདོག་བཤད་དེ་ཉིད་དེ་འདྲའི་ངོས་འཛིན་གནང་བསྡད་མཁན་ཡོད་རེད། དེ་ཚོ་གང་ག་ངས་ནོར་བ་རེད། དེ་སྤྱི་འཐུས་ཀྱི་ལས་འགན་ཆགས་བསྡད་པ་རེད། དེ་མ་བྱས་པ་ཡིན་ན་དེ་མ་བྱས་བྱས་ནས་ད་དུང་བཀའ་ཤག་གི་ཅིག་ཨ་ནི་ཅིག་དེ་འགྲིག་སོང་མདོག་མདོག་འདྲ་བོ། ད་ཡང་ཁོ་རང་གི་འགྲིག་པ་ཅིག་མཐོང་ཆོག་གི་རེད་བ། ཡང་མ་མཐོང་བཞིན་དུ་ཁོ་ཅིག་ག་དུ་མིག་བཙུམ་ནས་ཟེར་གོ་ར། བཀའ་ཤག་ལ་རྒྱབ་སྐྱོར་བྱེད་བསྡད་པ་ཡིན་ན་དེ་སྤྱི་འཐུས་ཀྱི་འགན་མ་འཁྱེར་བ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་སྤྱི་འཐུས་ཀྱི་ལས་འགན་གཙོ་བོ་དེ་ཨ་ནི་ཁྲིམས་བཟོ་ཡ་དང་འཛིན་སྐྱོང་བཀའ་ཤག་བཙིར་བརྡ་བཏང་ཡ་ཟེར་ན་འདྲ། ཨ་ནི་འཛིན་སྐྱོང་བཀའ་ཤག་སྟངས་འཛིན་བྱེད་ཡ་འོ་དེ་ཆགས་བསྡད་ཡོད་རེད་ཟེར་ནས་དྲི་བ་དང་པོ་དེ། དེ་ནས་ད་དྲི་བ་གཉིས་པ་དེ་གྲོས་ཚོགས་ཀྱི་སྐབས་ལ་བཀའ་མོལ་བཤད་ཆོག་ཡ་དང་མ་ཆོག་ཡ་དེ་འདྲ་ཡོད་རེད་པས་ཟེར་ནས་སྤྱི་ཡོངས་ཀྱི་ད་བཀའ་མོལ་བཤད་ཆོག་ཡ་དང་མ་ཆོག་ཡ་གི་ས་མཚམས་གང་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་། དཔེ་ཆ་བཞག་པ་ཡིན་ན་ད་ང་ཚོ་སྐབས་སུ་མ་བབས་ཡོང་ན། སྐབས་སུ་བབས་ཡོང་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ནི་ཁོ་རང་ཚོ་གི་ཁྲིམས་ལུགས་ག་ཚོད་ཁྲིམས་ལུགས་དབང་འཛིན་གྱི་འགན་དབང་གི་ཐོག་ནས་དེ་ནི་ཁྲིམས་ཀྱི་ཐག་གཅོད་བྱས་བཞག་རྒྱུ་འདྲ་བོ་དང་བཅའ་ཁྲིམས་འཕེན་བཞག་རྒྱུ་དེ་ཚོ་ལ་ཨ་ནི། ཁྲིམས་འགྲོ་བཞིན་པ་དེ་ཚོ་ལ་འགྲིག་དང་མ་འགྲིག་སྐད་ཆ་བཤད་ཆོག་གི་མ་རེད། དེ་སྤྱི་འཐུས་ཀྱི་སྐད་ཆ་བཤད་མི་ཆོག་ཡག་ནང་ལ་ཡོད་རེད། ད་ག་ནང་བཞིན་དཔེར་ན་དེ་རིང་ང་ཚོ་ཁྲིམས་དང་སྒྲིག་གཞི་སྐོར་ལ་བཤད་ཀྱི་ཡོད་པ་ཡིན་ན། ཨ་ནི་སྤྱི་འཐུས་གཅིག་གིས་ཁྲིམས་སྒྲིག་གཞི་སྐོར་ལ་མ་བཤད་བྱས་ནས་བཀའ་ཤག་གི་ལས་དོན་གཞན་དག་ཅིག་སྐོར་ལ་བཤད་བསྡད་པ་ཡིན་ན་དེ་འདྲ་བཤད་ཆོག་གི་མ་རེད། ཁོ་ཉིན་རེ་ཉིན་རེ་ཚོགས་གཙོ་ཚོགས་གཞོན་གྱི་ཡི་གེ་མ་རེད། ང་ཚོ་ལས་རིམ་ཅིག་སྤྲད་ཡོང་གི་རེད། ལས་བསྡོམས་སྐོར་ལ་ཡིན་ན་རེད། སྔོན་རྩིས་བཀའ་འཁྲོལ་འདྲ་བོ་ཡིན་ན་ཡང་རེད། ལྷན་ཁང་སོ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 ་བཀའ་འཁྲོལ་མར་བང་རིམ་བྱས་ནས་བཏང་ཡོང་གི་རེད། ཁོ་ལྷན་ཁང་འགྲོ་ས་དེ་རང་གི་ཐོག་ལ་ཡང་ང་ཚོ་སྐབས་དོན་དེ་རང་གི་ཐོག་ལ་སྐད་ཆ་བཤད་ཡ་མ་གཏོགས། ཡང་སྐབས་དོན་ཕྱོགས་ནས་ད་ལྟ་ཆོས་རིག་གི་ལྷན་ཁང་འདྲ་འགྲོ་བསྡད་ཡ་ཡང་ན་ནང་སྲིད་ཀྱི་ལྷན་ཁང་གི་ཐོག་ལ་སྐད་ཆ་བཤད་བསྡད་ཡ་འདྲ་བོ་དེ་འདྲ་བྱེད་ཆོག་གི་མ་རེད། སྤྱི་ཡོངས་ཀྱི་ང་ཚོ་གི་ད་སྤྱི་འཐུས་ལ་གྲོས་ཚོགས་ཀྱི་ནང་ལ་སྐད་ཆ་བཤད་ཡ་གི་རང་དབང་དེ་ཚད་མཐོན་པོ་ཞིག་བཞག་ཡོད་རེད། ག་རེ་བཞག་ཡོད་རེད་ལབ་ན། སྤྱི་འཐུས་ཀྱིས་གྲོས་ཚོགས་ནང་ནས་སྐད་ཆ་བཤད་སྟངས་འགྲིག་ན་འདྲ་མ་འགྲིག་ན་འདྲ། དེ་འགྲིག་མིན་ལ་བསྙད་བཏགས་ནས་ཁྲིམས་ཁང་ནང་ལ་གཏུག་མི་ཆོག་ཟེར་ལབ་ཡོད་རེད། དེ་ལབ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལབ་ན། སྤྱི་འཐུས་ཟེར་ཡ་དེ་གྲོས་ཚོགས་ཀྱི་ནང་ལོགས་ལ་སྐད་ཆ་བཤད་མཁན་དེ་རེད་བ་ད། དེ་ཡིན་དུས་སྒང་ལ་སྐད་ཆ་བཤད་ཡ་གི་རང་དབང་དང་ཐོབ་ཐང་དེ་ག་ཚོད་མང་སྤྲད་དགོས་བ། སྤྱི་འཐུས་ཀྱི་ནང་ནས་གྲོས་ཚོགས་ནང་ནས་ཅིག་སྐད་ཆ་འདྲ་བོ་བཤད་ནས་འཛེམ་ཟོན་བྱེད་དེ་དགོས་ན་སྐད་ཆ་ཆ་ཚང་ཅིག་ཐོན་ཐུབ་ཀྱི་མེད་རེད་བ། དེ་འཛེམ་ཟོན་མ་བྱས་པར། བཤད་ཕོད་པ་དང་སྒྲུབ་ཕོད་པ་ཟེར་གི་འདུག་དེ་འདྲས་ཅིག་ཡོང་ཡག་གི་ཆེད་དུ་སྐད་ཆ་བཤད་ཡག་ཚུན་ཆོད་ཡིན་ན་ཁྲིམས་གཏུག་བྱེད་མི་ཆོག་ཡག་གི་ཆ་རྐྱེན་དེ་འདྲས་ཡོད་རེད། དེ་ཡིན་དུས་སྒང་ལ་སྐད་ཆ་བཤད་ཡག་གི་རང་དབང་དང་ཐོབ་ཐང་དེ་ཡོད་རེད་ལ། སྤྱི་འཐུས་ཀྱི་ད་སྤྱི་འཐུས་ཀྱི་ལས་ཀ་གཙོ་བོ་འདྲ་བོ་དེ་འཛིན་སྐྱོང་བཀའ་ཤག་ཞིབ་འཇུག་བྱེད་མཁན་དང་ཁྲིམས་བཟོ་མཁན་དེ་རེད། འཛིན་སྐྱོང་བཀའ་ཤག་སྟངས་འཛིན་བྱེད་མཁན་དང་ཁྲིམས་བཟོ་ཡག་དེ་རེད། ཁྲིམས་བཟོ་ཡི་སྐབས་སུ་ཡིན་ན་ཡང་དེ་གི་རྒྱབ་ལྗོངས་དང་ཚང་མ་ཤེས་པའི་ཐོག་ནས་ཤེས་པའི་ཐོག་ནས་གཏན་ལ་ཕབ་དགོས་པ་ཡིན་ཙང་། དེ་བཤད་ཡག་གི་དབང་ཚད་འདྲ་བོ་དང་རང་དབང་འདྲ་བོ་དེ་ཤུགས་ཆེན་པོ་ཡོད་རེད། ཕལ་ཆེར་དྲི་བ་གཉིས་པ་དེ་ལ་ལན་དེ་འདྲ་འདྲ་བྱིན་ས་རེད་ལ། སྐུ་ངོ་མཆོག་ལ་ཡང་དྲི་བ་གཉིས་པ་ལ་ལན་ཧ་ཅང་གི་ཟབ་ཞིང་རྒྱས་པ་གནང་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དེ་ནས་ད་དྲི་བ་ཨ་ནི་གསུམ་པ་དེ་མར་སྙན་སྒྲོན་ཞུ་ཆོག་པ་ཞུ། དྲི་བ་གསུམ་པ། དགེ་བཤེས་ལགས་སྐུ་ཁམས་བཟང་། བོད་དོན་གླེང་སྟེགས་ཁང་འདིར་སླར་ཡང་བྱོན་པ་བཀའ་དྲིན་ཆེ་ཞུ། དྲི་བ་ཞུ་རྒྱུར་དང་པོ། བོད་ཀྱི་མང་གཙོ་དང་རང་བཙན་ཡོད་པའི་མི་མང་གིས་མང་གཙོ་ལ་ཁྱད་ཅི་ཡོད་ལགས། གཉིས་པ། དེང་སང་སྤྱི་ཚོགས་དྲ་བར་གཏམ་བརྗོད་ཀྱི་རང་དབང་ཆེན་པོ་འདུག་སྙམ། དེ་ལ་བོད་ཀྱི་མང་གཙོ་གཞི་བཞག་ནས་ལེགས་པའི་ཆ་གང་ཡོད་དཔེ་ཞིག་གི་ཐོག་ནས་གསུང་རོགས་གནང་། བདེ་ལེགས་དབྱངས་སྒྲོན་གྱིས། དྲི་བ་གསུམ་པ་དེ་ལ་བཀའ་ལན་གནང་རོགས་གནང་ཞུ་གི་ཡོད། ཐུགས་རྗེ་ཆེ། ཨོ་བཀྲ་ཤིས་བདེ་ལེགས། ད་ད་ལྟ་དྲི་བ་གསུམ་པ་དེའི་ནང་ནས་དང་པོ་དེ་ལ་ངས་ལན་ཕུལ་གི་ཡིན། དེ་ནི་བོད་ཀྱི་དམངས་གཙོ་དང་ཨ་ནི་རང་བཙན་ཡོད་པའི་ད་དམངས་གཙོ་རང་བཙན་ཡོད་པའི་རྒྱལ་ཁབ་དམངས་གཙོ་གཉིས་བར་ལ་ཁྱད་པར་ག་རེ་ཡོད་རེད་ཟེར་ཡ་དེ་ཡིན་ས་རེད། གཞི་རྩའི་དམངས་གཙོ་གང་ག་ལོ་གཅིག་པ་འདྲ་བོ་རེད། དམངས་གཙོ་ལ་གཅིག་པ་འདྲ་བོ་རེད། ཡིན་ན་ཡང་དམངས་གཙོའི་ལམ་ལུགས་ཆ་ཚང་ལོ་ཡང་སྒོ་ཐམས་ཅད་ནས་གཅིག་པ་གཅིག་རྐྱང་རེད་བ་ཟེར་ན་དེ་འདྲ་མ་རེད། སྤྱིར་བཏང་མི་མང་གི་ཐོབ་ཐང་དང་ཨ་ནི་དེ་འདྲའི་གི་ཐོག་ལ་ད་དམངས་གཙོ་དེ་ཡག་ཤོས་ཡིན་པ་དེ་གཅིག་པ་རེད། དེ་རང་བཙན་ཡོད་ན་འདྲ་རང་བཙན་མེད་ན་འདྲ་ཁོ་དམངས་གཙོ་གི་ཐོབ་ཐང་དེ་གཅིག་པ་ཡོད་རེད། ང་ཚོ་ད་བཙན་བྱོལ་གྱི་དམངས་གཙོ་ལ་ཆ་བཞག་པ་ཡིན་ན་ཡང་ ཨ་ནི་ཅིག་རང་བཙན་མེད་པའི་རྐྱེན་གྱིས་ང་ཚོ་དམངས་གཙོའི་གི་ཐོབ་ཐང་མ་རག་ཡ་ཟེར་གོ་ར། ད་ང་ཚོ་དེ་འདྲའི་གི་དམིགས་བསལ་གྱི་དབྱེ་བ་འདྲ་བོ་གི་ཕྱེ་ས་ཡོད་མ་རེད། ཡིན་ན་ཡང་ད་དམངས་གཙོའི་ལམ་ལུགས་ཆ་ཚང་ལོ་སྒོ་ཐམས་ཅད་ནས་གཅིག་པ་མ་རེད། ཁོ་ལ་ལས་ལ་སྲིད་འཛིན་ལམ་ལུགས་ཡོད་རེད། ལ་ལས་ལ་སྲིད་བློན་ལམ་ལུགས་ཡོད་རེད། ང་ཚོ་དམངས་གཙོ་དེ་གྲོས་ཚོགས་ལམ་ལུགས་འདྲ་བོ་རེད། གྲོས་ཚོགས་དབུ་ལ་བཞག་པའི་གི་ལམ་ལུགས་ཡིན་ཟེར་གི་ཡོད་རེད། ང་ཚོ་དེ་གྲོས་ཚོགས་ལམ་ལུགས་རེད། བྱས་ཙང་དེ་འདྲ་ཡིན་དུས་ལམ་ལུགས་དེ་དེ་ཙམ་མ་འདྲ་བ་ཡོད་རེད། དེ་ཡང་ཁོ་གཅིག་དེ་རང་བཙན་ཡོད་མེད་ལ་འབྲེལ་བ་གང་ཡང་ཡོད་མ་རེད། ཨ་ནི་ད་ག་ནང་བཞིན་པའི་དམངས་གཙོ་གཞན་དག་ལ་ཡང་ཆབ་སྲིད་ཀྱི་ཚོགས་པ་ཡོད་པའི་དམངས་གཙོ་ད་ཕན་ཆེ་བ་འདྲ་བོ་རེད། ང་ཚོ་འདི་ཡང་ཆབ་སྲིད་ཀྱི་ཚོགས་པ་མེད་པའི་གི་དམངས་གཙོ་ཆགས་བསྡད་ཡོད་རེད། ད་འདི་ཡང་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ང་ཚོ་ལ་གནང་བཞག་པའི་དམངས་གཙོ་དེ་ཆབ་སྲིད་ཀྱི་ཚོགས་པ་མེད་པའི་དམངས་གཙོ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲའི་གི་དབྱེ་བ་འདྲ་བོ་ཕྱེ་ན་ཁོ་ཡོད་རེད་མ་གཏོགས། སྤྱིར་བཏང་དམངས་གཙོ་ཡིན་པ་གི་ཆ་ནས་ཅིག་རང་བཙན་ཡོད་དང་མེད་ཀྱི་དམངས་གཙོ་ལ་ཁྱད་པར་གལ་ཆེ་དེ་འདྲའི་ལ་དམིགས་བསལ་གྱི་ཁྱད་པར་གང་ཡང་ཡོད་མ་རེད། ཨོ་ད་ད་ལྟ་དྲི་བ་གཉིས་པ་དེ་ལ་དེ་ནི་དེང་སང་སྤྱི་ཚོགས་དྲ་ལམ་གྱི་སྟེང་ལ་ད་གཏམ་བརྗོད་ཀྱི་རང་དབང་དེ་ཤུགས་ཆེན་པོ་ཡོད་རེད། དེ་བདེན་པ་རེད། དེ་ནི་ད་དེ་གཏམ་བརྗོད་རང་དབང་ཤུགས་ཆེན་པོ་ཡོད་པ་དེ་ལ་བརྟེན་ནས་ད་དེ་ལེགས་པའི་ཆ་འདྲ་བོ་དེ་ག་རེ་རེད། དཔེ་མཚོན་ཅིག་ཐོག་ནས་ཞུས་ན་ཟེར་ཡ་དེ་རེད། ད་ད་ལྟ་ང་ཚོ་སྤྱི་བཏང་གི་སྤྱི་ཚོགས་དྲ་ལམ་ཡིན་ན་འདྲ། ང་ཚོ་ལ་གཏམ་བརྗོད་ཀྱི་རང་དབང་དེ་དཔེ་དེ་ད་ཆེན་པོ་ཡོད་རེད། ང་ཚོ་བོད་ཀྱི་དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་གཏམ་བརྗོད་ཀྱི་རང་དབང་དེ་ད་དཔེ་ཚད་མཐོ་ཤོས་དེ་རེད། ད་ཡིན་ན་ཡང་གཏམ་བརྗོད་རང་དབང་བེད་སྤྱོད་བཏང་འོང་དུས་སྒང་ལ་གཏམ་བརྗོད་རང་དབང་དེ་བེད་སྤྱོད་ལོག་པ་བཏང་བྱས་ནས་ཡང་ང་ཚོ་ལ་ཅིག་ནང་ཁུལ་ལ་འཁྲུག་ཐེབས་ཡག་གི་མཚོན་པའི་འགལ་རྐྱེན་མང་པོ་ཅིག་བཟོ་བསྡད་པའི་དཔེ་མཚོན་དེ་ངས་གོང་དུ་ཞུས་པ་རེད། ད་ད་ལྟ་ཁྱེད་ཀྱི་དྲི་བ་དེ་གཏམ་བརྗོད་རང་དབང་ཆེན་པོ་ཡོད་པ་ལ་བརྟེན་ནས་ལེགས་པའི་ཕྱོགས་ཀྱི་དཔེ་ཅིག་བཞག་ད་ཟེར་ཡ་དེ་རེད། ད་ལེགས་པའི་ཕྱོགས་ཀྱི་དཔེ་ཅིག་བཞག་པ་ཡིན་ན་སྤྱིར་བཏང་ད་ལྟ་ང་ཚོ་ད་ལྟ་འདི་ལྟ་བུའི་བོད་དོན་གླེང་སྟེགས་ལྟ་བུའི་གླེང་སྟེགས་དེ་འདྲའི་གི་ནང་ལོགས་ལ་ཡ་ཨ་ནི་ཅིག་གི་ང་ཚོ་བོད་ཀྱི་གནད་དོན་རེད། དེ་ནས་ཅིག་དེ་འདྲའི་མང་པོ་ཅིག་བགྲོ་གླེང་བྱས་ནས་མང་ཚོགས་ལ་གོ་རྟོགས་སྤེལ་ཡ། ངས་ད་གིན་ལབ་ན་ཅིག་དམངས་གཙོ་ཀ་བ་བཞི་པ་ལྟ་བུའི་གི་མང་ཚོགས་ཀྱི་གོ་རྟོགས་ཡ་ཤུགས་ཆེན་པོ་སྤེལ་ཐུབ་ཡ་གི་དེ་འདྲའི་གི་དཔེ་མཚོན་མང་པོ་ཞུ་ཡ་ཡོད་རེད་བསམ་གི་འདུག་སྟེ། ཡིན་ན་ངས་འདི་ཞུས་ན་བསམ་སོང་། 2021གི་ལོ་ལ་ང་ཚོ་ད་ལྟ་ཁྲིམས་སྒྲིག་གི་དཀའ་ངལ་ཅིག་གི་འོག་ནས་ད་དམ་བཅའ་ཕུལ་ཐུབ་དང་མ་ཐུབ་ཀྱི་ཐོག་ལ་དཀའ་ངལ་ཤུགས་ཆེན་པོ་འཕྲད། ང་ཚོ་སྤྱི་འཐུས་ནང་ལོགས་ཡིན་ན་ཡང་སྤྱི་འཐུས་ཀྱི་དམ་བཅའ་ཕུལ་ཡ་ཁ་ཤོག་ཏུ་གཉིས་ཆགས། གཉིས་དེ་གྲངས་མཉམ་འདྲ་བོ་ཆགས་ནས་དཀའ་ངལ་མང་པོ་ཅིག་གི་འོག་ནས་ཨ་ནི་ང་ཚོ་དེ་འདྲའི་འདྲ་བོ་ཆགས་ཡོང་དུས་སྒང་ལ་ཨ་ནི་མང་ཚོགས་ཀྱིས་ན་དེ་ལ་བློ་འཚབ་ཀྱི་ཐོག་ནས་དཔེ་དུ་ཚོར་བ་དབང་གིས་ཡང་བསམ་ཚུལ་ཤོག་ཁག་འདྲ་བོ་ཆགས། ཡང་དེའི་བར་དུ་ལ་ད་ང་ཚོ་ཁོ་བོད་ཀྱི་རྩ་དོན་གྱི་ཐོག་ལ་ཡང་གནོད་སྐྱེལ་མཁན་གྱི་དེའི་སྒང་ལ་མེ་འབར་བའི་སྒང་ཤིང་གི་གཤག་པ་རྒྱག་མཁན་མང་པོ་ཡོད་རེད་བ། ད་འདི་ཚོ་གི་ཡིན་ན་ཡང་དེའི་བར་དུ་ལ་དཔེ་དེ་ཟ་གི་སུ་གི་མང་པོ་འདྲ་བོ་བྱས་པའི་གི་ཉེར་ལེན་ལ་བརྟེན་ནས་ཨ་ནི་ང་ཚོ་བོད་དོན་གྱི་གནས་སྟངས་ཀྱི་ཐོག་ལ་ཡིན་ན་ད་ཧ་ལམ་མ་སོང་ན་རི་ལ་ལུག་པ་ཐག་པས་མ་བསྡམས་པ་གི་གནས་སྟངས་འདྲ་བོ་ཅིག་ཆགས་ཡོད་པ་འདྲ་བོ་ཅིག་ལ་ངོས་འཛིན་བྱས་དེ་ཉིད་དེ་འདྲའི་ཆགས་ས་རེད་བསམ་ནས་བློ་འཚབ་བྱས་དེ་ཉིད། ཐ་ན་ལ་ཕ་རྒྱུད་འདི་ཚོ་ར་ད་ཡག་པོ་ཆགས་ས་རེད་བསམ་ནས་དགའ་འབོད་བྱས་དེ་ཉིད་དེ་འདྲའི་གི་གནས་སྟངས་ཅིག་ཆགས་ཡོད་རེད། དེ་དུས་སྒང་ལ་མི་མང་པོ་ཅིག་ལ་དངོས་གནས་གི་ད་ཅིག་ཤོག་དང་རུས་འདྲ་བོ་ཤུགས་ཆེན་པོ་ཆད་ནས་ད་ག་འདྲ་འདྲ་བྱས་ཡོང་ན་བསམ་ནས་གི་བློ་འཚབ་འདྲ་བོ་བྱས་བསྡད་པའི་གནས་སྟངས་ཅིག་རེད། དེ་འདྲའི་འོག་ནས་ང་ཚོ་དམ་བཅའ་དེ་ཕུལ་བྱས་ནས་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆུང་ཚོགས་ཁང་ལ་ད་ལྟ་ཨ་རི་ལ་འགྲོ་ཡིན། ང་ཚོ་ཨ་རི་ལ་འགྲོ་བསྡད་པའི་སྐབས་དེ་འདྲའི་ཅིག་ལ་ཡ། དེ་ནས་ཕ་གི་ཡུ་རོབ་ཀྱི་ཧྥ་རན་སི་ཕྱོགས་ནས་ཨ་ནི་ད་ལྟ་ང་དང་ཕ་ཡུལ་གཅིག་པའི་སྤུ་གུ་གཅིག་རྒྱ་ནག་གི་ཟ་ཁང་ནང་ལས་ཀ་བྱེད་མཁན་གཅིག་རྒྱ་ནག་གི་དེ་ཁོ་ཚོ་གི་ཟ་ཁང་བདག་པོ་དེ་གིས་ད་ཁོ་འདུག་སེ་བསད་པའི་གི་དཀའ་ངལ་ཅིག་འཕྲད་རེད། དེའི་དཀའ་ངལ་དེ་འཕྲད་པའི་སྐབས་སུ་དེ་ནི་རྦད་དེ་ཧྥ་རན་སི་གཙོ་བོར་གྱུར་པའི་གི་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་གི་ནང་ལོགས་ལ་དེ་ནས་དེའི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཕན་ཚུན་གཅིག་གཅིག་ལ་བརྡ་ལན་འདྲ་བོ་བྱས་ནས་འབྲེལ་བ་འདྲ་བོ་བྱས་ནས་དངོས་གནས་དྲང་གནས་ཀྱི་དེའི་སྐབས་སུ་ལས་འགུལ་སྤེལ་ངོ་རྒོལ་སྤེལ་ནས་གཅིག་སླེབས་འོང་དུས་སྒང་ལ་ཕྱོགས་གསུམ་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་གཅིག་ད་ང་ཚོ་ག་འདྲ་འདྲ་བོ་བྱས་ཡོང་ན་བསམ་ཡག་གི་རྣམ་རྟོག་འདྲ་བོ་དེ་ཚོ་གང་ག་རྦད་དེ་འཇའ་ལྟར་ཡལ་ནས་དེ་ཙམ་དུ་མ་ཟད་སྐབས་དེ་དུས་ཨ་རི་ནས་ནིའུ་ཡོག་ནས་ཚུན་ཆོད་ནས་ཡིན་ན་ཡང་དེ་དུས་དེ་མའི་མཆོད་འབུལ་དང་དེ་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་དང་ངོ་རྒོལ་སྤེལ་ནས་ཨ་ནི་ཡུ་རོབ་ཕྱོགས་ཀྱི་རྦད་དེ་ད་ནམ་རྒྱུན་ཡིན་ན་ཁོ་ཅིག་སོ་སོའི་ཉིན་རེ་ཉིན་རེ་གི་ལས་ཀ་དང་དཀའ་ངལ་ཆེན་པོ་རེད་བ། ཡིན་ན་ཡང་དེ་ཚོ་གང་ག་བློས་བཏང་ནས་རྦད་ལས་ཀ་བློས་བཏང་ནས་ཚང་མ་གི་ད་དེ་སྤྱི་ཚོགས་དྲ་རྒྱ་གི་ནང་ལ་ཕར་ཚུར་གཅིག་གཅིག་ལ་བརྡ་ལན་བསྟན་ནས་ལས་འགུལ་གཞི་རྒྱ་ཆེན་པོ་ཅིག་སྤེལ་འོང་དུས་དངོས་གནས་དྲང་གནས་གཞོན་སྐྱེས་ན་གཞོན་གྱི་ཕྱོགས་གསུམ་ཚང་མ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ད་གིན་ང་ཚོ་ཅིག་ད་དཀའ་ངལ་ཅིག་འོག་ནས་ག་འདྲས་བྱེད་འོང་ན་བསམ་ནས་གི་སྣང་བ་རྣམ་རྟོག་ཡོངས་སུ་འཇའ་ལྟར་ཡལ་འགྲོ་ཡ་གི་གནས་སྟངས་ཅིག་ཆགས་པ་རེད། དེ་རྦད་དེ་ མི་གང་ག་ལ་ཅིག་དེ་སྔོན་ལ་ད་ག་འདྲས་བྱུང་ན་བསམ་སེམས་འཚབ་འདྲ་བོ་དེ་ཡང་ཏོག་ཙམ་ཅིག་ང་རང་ཚོ་དགའ་ཉེ་གི་ཕྱོགས་དེ་ཚོ་བློ་བདེ་བོ་ཡོང་ཡ་འདྲ་བོ་དང་། ཡང་ཕར་ཕྱོགས་ནས་རེ་བ་ངན་པ་བཅངས་བསྡད་མཁན་དེ་ཚོ་རེ་བ་སྟོང་པ་ཆགས་ཡ་གི་གནས་སྟངས་ཅིག་ཆགས་སོང་། དེ་ང་ལ་མཐོང་ཐོས་མྱོང་གསུམ་ཆ་ཚང་ཅིག་ཡོད། བྱས་ཙང་དེ་འདྲའི་ལྟ་བུ་འདྲ་བོ་ཅིག་ཡིན་ན་ང་ཚོའི་སྤྱི་ཚོགས་དྲ་ལམ་གྱི་ཐོག་ནས་ཕར་ཚུར་གཅིག་གཅིག་ལ་ཨ་ནི་འབྲེལ་བ་བྱེད། བརྡ་བརྒྱབ་ནས་ཨ་ནི་གཅིག་ཚུར་རྡོག་ཚུར་བསྒྲིལ་ནས་ལག་པའི་ཆ་འདྲ་བོ་ཅིག་ལ་དཔེ་མཚོན་བཞག་ན་འགྲིག་གི་མེད་འགྲོ། དེ་འདྲའི་ཅིག་ཡིན་ས་རེད། ཐུགས་རྗེ་ཆེ། ཨོ་མཆོག་ཏུ་བཀུར་བའི་གི་ཨ་ནི་བོད་དོན་གླེང་སྟེགས་ཁང་གི་སྐུ་མགྲོན་ཨ་ནི་བདུན་པ་ཨ་ནི་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་སྐུ་ངོ་ཨ་འབྲུག་ཚེ་བརྟན་མཆོག་ནས་ཨ་ནི་ད་ལན་བོད་དོན་གླེང་སྟེགས་ཁང་སྐབས་14པའི་གི་སྐུ་མགྲོན་ལ་ཡ་ཆིབས་བསྒྱུར་གནང་ནས་གི་ཨ་ནི་ཅིག་རྩ་བའི་དེ་ད་བརྗོད་གཞི་དེ་མང་གཙོ་དང་མང་གཙོ་གི་འགན་དབང་ཟེར་དེ་ཐུང་ཐུང་ཅིག་རེད། དེ་ཡིན་ན་ཡང་དེ་ལ་ཡ་དཔེ་མི་སྲིད་ཀྱི་བཀའ་སློབ་རྒྱས་པོ་ཟབ་ཞིང་རྒྱས་པ། དངོས་གནས་དྲང་གནས་སྙིང་ཐིག་ཧ་ཅང་གི་མང་ཚོགས་ཀྱིས་ཤེས་དགོས་པ་ཤེས་ཡས་ལས་གལ་ཆེན་པོ་ཡིན་པ། དངོས་གནས་དྲང་གནས་ད་ཁོང་རང་གི་རྩ་བའི་གི་གཏམ་བཤད་དང་ཨ་ནི་དྲི་བ་ཁག་གསུམ་ཡོད་རེད། ཨ་ནི་ནང་གསེས་གཉིས་རེ་གཉིས་རེ་བྱས་ནས་དྲུག་བྱས་ནས་གང་ལྟར་བསྡོམས་དེར་གྱི་ལ་ཁོང་རང་གི་ཨ་ནི་ཆུ་ཚོད་1ལྷག་ཙམ་གི་ཨ་ནི་བཀའ་མོལ་ཟབ་ཞིང་རྒྱས་པ་དངོས་གནས་དྲང་གནས་དཔེ་མི་སྲིད་ཀྱི་ང་རང་ཚོ་བོད་པ་ཚོ་གི་ཤེས་དགོས་ཡས་ཀྱི་གནད་འགག་ཅན་མང་པོ་ཅིག་བཀའ་སློབ་གནང་སོང་། བཀའ་དྲིན་བླ་མེད་དུ་ཆེ་ཞུ་ཡས་ཡིན། ཨ་ནི་འདི་ང་ཚོ་བོད་དོན་གླེང་སྟེགས་ཁང་གི་རིམ་པས་ཨ་ནི་སྒྲ་སྒམ་བཟོས་ནས་སྤྱི་ཚོགས་ནང་ལ་ཁྱབ་གང་ཆེ་ཆེ་མར་བཀྲམ་གྱི་ཡོད་པ་རེད། དེ་ཡིན་དུས་རྒྱུ་མཚན་གང་ཡིན་ཟེར་ན་ང་ཚོ་གནས་སྟངས་དེ་གཙོ་ཆེ་ཤོས་དེ་ནི་ང་ཚོ་མང་གཙོ་གི་ལམ་ལུགས་ཐོག་འགྲོ་བསྡད་ཀྱི་ཡོད་རེད། སྤྱི་ཚོགས་ནང་ལ་མགོ་ཚོས་ལ་རྒྱག་ཡོད་རེད། མི་ཚོགས་ཀྱིས་གཏོང་ཡོད་རེད། མི་ཚོགས་པ་དེ་གས་དེ་གི་སྐད་ཆ་བཤད་པ་ཡིན་ན་སྐད་ཆ་ཡིན་ན་ནོར་གི་མ་རེད། ཏག་ཏག་ཤེས་ཀྱི་རེད་བ། དེ་མིན་པ་བྱས་ནས་མགོ་ཚོས་ལ་མི་ཚོས་སྐད་ཆ་བཤད་པ་ཡིན་དུས་དེ་ཏག་ཏག་མི་བསྡད་ནས་ང་ཚོ་སྤྱི་ཚོགས་ནང་ལ་ཡ་ཟང་ངེ་ཟིང་ངེ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་རིང་དེ་དཔེ་མི་སྲིད་ཀྱི་ཨ་ནི་ཟབ་ཞིང་རྒྱས་པ་ཡག་པོ་བྱུང་སོང་བསམ་པ་སོ་སོ་དེ་འདྲའི་གི་ཚོར་སྣང་ཅིག་སླེབས་སོང་། ཨ་ནི་སྐུ་མགྲོན་མཆོག་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡས་དང་། ཨ་ནི་ད་ང་ཚོ་ལས་རིམ་ད་མཇུག་ཤོག་དེ་ལས་རིམ་བརྒྱད་པ་དེ་རེད། ཨ་ནི་ཚོགས་གཞོན་མཆོག་ནས་ལས་རིམ་མཇུག་བསྡོམས་དང་འབྲེལ་བའི་ཐུགས་རྗེ་ཆེ་ཆེའི་གསུང་བཤད་གནང་རྒྱུ་བཅས་བོད་དོན་གླེང་སྟེགས་ཁང་སྐབས་14པའི་རྒྱུན་ལས་ཁང་ནས་2025ཟླ་བ་11པའི་ཚེས་27ཉིན། དེ་འདྲ་ཡིན་དུས་ངས་ཀྱི་འདི་ཨ་ནི་ཅིག་དེ་རིང་གི་སྐུ་མགྲོན་བདུན་པའི་གི་ལས་རིམ་དེ་གི་གཙོ་སྐྱོང་བྱས་དང་ཨ་ནི་དེ་གའི་དེ་ངས་ཚར་བ་ཡིན། ཨ་ནི་ཚོགས་གཞོན་མཆོག་ཕེབས་རོགས་གནང་། ཨ་ནི་ཚང་མ་ཐམས་ཅད་སྐུ་ཁམས་བཟང་། ཐུགས་རྗེ་ཆེ། ལྷག་པར་དུ་ཨ་ནི་སྐུ་མགྲོན་མཆོག་གིས་དེ་རིང་བཀའ་སློབ་ཟབ་ཞིང་རྒྱས་པ་གནང་བ་དེ་ལ་སྙིང་དབུས་ནས་བཀའ་དྲིན་ཆེ། སྐུ་ཐང་རྙེད་སོང་ཞུ་གི་ཡོད། ཐུགས་རྗེ་ཆེ།